རང་ཡུལ་རྣམ་བྱང་གི་ཆོས་ལ་དམིགས་ནས་བློ་གཞི་བཟུང་བ་མངོན་པར་ཞེན་པའི་བློ་ཞེས་པ་སྟེ། བྱང་སེམས་ལ་སོགས་གཙོ་བོ་བྱས་པའི་ཤེས་སྒྲིབ་གང་ཞིག་རང་ཡུལ་རྣམ་བྱང་གི་ཆོས་ལ་དམིགས་ནས་བློ་གཞི་བཟུང་བ་མངོན་པར་ཞེན་པའི་བློ་ཞེས་པ་ལྟ་བུ་དེ་འདྲའི་བཞག་པ་རེད་དེ། ད་ལྟ་འདི་བཟུང་སྟངས་ཀྱི་ཁྱད་པར། ད་ལྟ་བཟུང་སྟངས་དེ་གི་ཡུལ་ལ་རྟོགས་ཚུལ་གྱི་ཁྱད་པར་འདྲ་པོ་དེ། ཁོ་རང་ཡུལ་དེ་ལ་དེ་ནས་བླང་རུང་བྱ་བ་འདྲ་པོ་དང་དོར་བྱ་ལ་སོགས་པ་ཞིག་དོར་བྱེད་ཀྱི་ཆོས་ཉིད་དུ་བཟུང་དགོས་སུ་ཡོད་རེད་ཟེར། དཔེར་ན་བློ་ཤེས་བྱར་བློ་དང་ཤེས་བྱར་དང་འཛིན་པར་བྱ་བའི་གི་ཆ་ལ་སོགས་པ་ད་དེ་འདྲའི་སྒོ་ནས་ནི་འཛིན་དགོས་སུ་ཡོད་རེད། ད་དེ་དག་ལ་ཡང་དེ་ནི་ད་ལྟ་བླང་བྱར་མངོན་པར་ཞེན་པ་དང་དོར་བྱར་མངོན་པར་ཞེན་པ་ལྟ་བུ་ཅིག་ཡོད་རེད་དེ། བླང་བྱར་མངོན་པར་ཞེན་པའི་གི་ཆ་ནས་ནི་འདི་རྣམ་བྱང་བཟུང་སྟངས་དེ་ད་ལྟ་དེ་འཇོག་སོང་རེད། འོ་རྣམ་བྱང་གི་ཆོས་ལ་དམིགས་ནས་བློ་གཞི་བཟུང་བ་མངོན་པར་ཞེན་པའི་བློ། དབྱེ་ན་རྣམ་བྱང་གི་ཕུང་པོ་ལ་བཟུང་བའི་རྣམ་གྲངས་དང་། དེ་རྣམ་བྱང་གི་སྐྱེ་མཆེད་དང་རྣམ་བྱང་གི་རིགས་ཏེ། ད་ལྟ་རྣམ་བྱང་འདི་ད་ལྟ་ལམ་འདི་གསུམ་གྱིས་སྒྲིབ་པའི་རྟེན་ལ་སོགས་པ་དེ་གསུམ་ལ་སྦྱར་རེད་དེ། རིགས་དང་རྣམ་བྱང་གི་སྐྱེ་བ་དང་སྟོང་ཉིད་རྟོགས་པའི་ཡེ་ཤེས་དང་། ད་ལྟ་སྟོང་ཉིད་རྟོགས་པའི་ཡེ་ཤེས་དང་ཕ་རོལ་ཏུ་ཕྱིན་པའི་དོན་དང་། མཐོང་ལམ་ལ་མངོན་པར་ཞེན་པ། སྒོམ་ལམ་ལ་ཞེན་པ་དང་མི་སློབ་ལམ་གྱིས་བཟུང་བའི་རྣམ་གྲངས་དེ་བཅས་དུ་རྣམ་པ་དགུ་ཡོད་ཞེས་པ་ལྟ་བུའི་སྒོ་ནས་བསྟན་འགྲོ་རེད། ད་ལྟ་མི་སློབ་ལམ་གྱིས་བཟུང་བའི་རྣམ་གྲངས་དེ་དགུ་ལས་དང་པོ་མཚན་ཉིད་ནི། བྱང་སེམས་ལམ་གྱི་སྤོང་གཙོ་བོ་བྱས་པའི་བྱང་སེམས་ལམ་གྱི་སྤོང་གཞི་གཙོ་བོ་བྱས་པའི་ཤེས་སྒྲིབ་གང་ཞིག་རང་ཡུལ་རྣམ་བྱང་གི་ཕུང་པོ་ལ་དམིགས་ནས། དེ་ནི་ད་ལྟ་བློ་གཞི་བཟུང་བ་མངོན་པར་ཞེན་པའི་བློ་དེ་གཞན་རྣམས་ལ་རིགས་འགྲེའོ་ཟེར་འོང་སྟེ། འགྲེའོ་ཟེར་འོང་སྟེ། ད་བྱང་སེམས་ལམ་གྱི་སྤོང་གཞི་གཙོ་བོ་བྱས་པའི་ཤེས་སྒྲིབ་གང་ཞིག་རང་ཡུལ་མི་སློབ་ལམ་གྱི་ལམ་ལ་དམིགས་ནས་བློ་གཞི་བཟུང་བ་མངོན་པར་ཞེན་པའི་བློ་ཞེས་པ་ལྟ་བུ་དེ་འདྲའི་རེད། དེ་ལས་ད་དེ་བར་དུ་ལ་ཚིག་འགྲེལ་ཞེས་པའི་སྒོ་ནས་སུ་གསུངས་རེད། དེ་འདི་གནས་སྐབས་སུ་ད་ལྟ་བཟུང་སྟངས་ཀྱི་ལ་མཐོང་ལམ་སྒོམ་ལམ་མི་སློབ་ལམ་རྣམ་པ་གསུམ་ཀ་ཡང་བཟུང་སྟངས་ཉིད་དུ་འཇགས་བསྡད་པ་ལྟ་བུ་ཅིག་རེད་དེ་རེད། ད་ལྟ་སྤྱི་ལྡོག་ནས་ལམ་འཛིན་པ་ཆོས་ཀྱི་བདག་གི་སྐྱེ་མེད་རྟོགས་པའི་སྒོ་ནས་རང་གི་རྟོགས་པའི་རྗེས་སུ་མ་ལ་གནས་པའི་སེམས་ལྷག་པར་སྐྱེད་པར་བྱེད་པའི་མཁྱེན་པ་ཞེས་པ་ལྟ་བུ་དེ་འདྲའི་འཇོག་པའི་གི་ཚེ་ན། དེ་ནི་བྱང་སེམས་འཕགས་པའི་སྐྱེད་བྱེད་ཀྱི་ཡུམ་དེ་གི་མཚན་ཉིད་དེ་འདྲའི་འཇོག་ཡོད་རེད། དེ་བྱང་སེམས་ཀྱི་རྟོགས་རིགས་དེ་སྤྱིར་ལམ་འཛིན་པ་ཆོས་ཀྱི་བདག་གི་སྐྱེ་མེད་རྟོགས་པའི་ད་ལྟ་རྟོགས་པའི་གི་ཆ་ནས་འཇོག་ཞེས་པ་ལྟ་བུ་གསུངས་ནི་རེད་དེ། ད་ལྟ་ལམ་འཛིན་པ་ཞེས་པའི་གནས་སྐབས་ཀྱི་ལམ་དེ། དེ་ནི་ད་ལྟ་ཐེག་པ་ཆེ་ཆུང་གང་གིས་ཁྱད་པར་མ་བྱས་པའི་ལམ་ཙམ་དེ་ལ་རེད་སྙམ་པ་ལྟ་བུ་ཅིག་རེད་དེ། དེ་འདྲའི་གི་ལམ་དེ། དེ་དང་ད། གཞི་བཟོ་བ་ཞེས་པ་ལྟ་བུ་དེ་འདྲའི་གཉིས་སུ་ཕྱེ་བའི་ཚེ་ན་གཞི་བཟོ་བ་དེ། དེ་ནི་ད་ལྟ་བདེན་མེད་དུ་རྟོགས་པའི་སྒོ་ནས། དེ་ནི་ད་ལྟ་རང་གི་རྟོགས་པའི་རྗེས་སུ་མ་ལ་གནས་པའི་དེ་ནི་སེམས་ལྷག་པར་སྐྱེད་བྱེད་དེ་རང་རྒྱལ། དེ་ནི་ད་ལྟ་སྐྱེད་བྱེད་ཡིན་ཞེས་པ་ལྟ་བུ་ཅིག་བཤད་ཡོད་རེད་དེ། ད་དེ་རང་རྒྱལ་སྐྱེད་བྱེད་ཀྱི་ཡུལ་དེ་ཡིན་འོང་སྟེ་རང་རྒྱལ་གྱི་རིགས་ཅན་གྱི་ད་ལྟ་ཚོགས་ལམ་པ་དང་སྦྱོར་ལམ་པ་འདི་ཚོ་དེ་གའི་དོན་སྤྱི་གཅིག་སྒོ་ནས་རྟོགས་ཤིང་། དེ་ནི་སྔོན་མཐོང་ལམ་གནས་སྐབས་སུ་མངོན་སུམ་དུ་རྟོགས་ཤིང་། དེ་ནི་སྒོམ་ལམ་གྱི་གནས་སྐབས་སུ་གོམས་པ་མཐར་ཐུག་པ་ལྟ་བུ་དེ་འདྲའི་སྒོ་ནས་ཚུར་འཇོག་ཡོད་རེད་དེ། གཞི་བཟོ་བ་ཆོས་ཀྱི་བདག་གི་སྐྱེ་མེད། གཞི་བཟོ་བ་དེ་དེ་ནི་བདེན་མེད་དེ་ད་ལྟ་རང་རྒྱལ་དེ་གིས་རྟོགས་དགོས་རེད་སྙམ་པ་ལྟ་བུ་ཅིག་དེ་དེ་ཟེར་བ་རེད་ལ། དེ་ཡང་དེ་ནི་ད་ལྟ་རང་རྒྱལ་ལམ་གྱི་རང་རྒྱལ་གྱི་ལམ་གྱི་སྤོང་གཞི་གཙོ་བོ་བྱས་པའི་ཤེས་སྒྲིབ་བཟོ་སྟངས་ཡིན་ན། གཟུང་བ་ཕྱི་རོལ་གྱི་དོན་ལ་བདེན་པར་འཛིན་པའི་བདེན་འཛིན་ཡིན་པས་ཨེ་ཁྱབ་མི་ཁྱབ་ཟེར་བ་ན། རང་རྒྱལ་ལམ་གྱི་སྤོང་གཞི་གཙོ་བོ་བྱས་པའི་ཤེས་སྒྲིབ་བཟོ་སྟངས་ཡིན་ན། གཟུང་བ་ཕྱི་རོལ་གྱི་དོན་ལ་བདེན་པར་འཛིན་པའི་བདེན་འཛིན་ཡིན་པས་མ་ཁྱབ་ཞེས་པ་ལྟ་བུ་དེ་འདྲའི་འདྲ་ཅིག་བཤད་པའི་སྒོ་ནས། རང་རྒྱལ་ལམ་གྱི་སྤོང་གཞི་གཙོ་བོ་བྱས་པའི་ཤེས་སྒྲིབ་དེ་ལ་ད་གོང་དུ་ཀུན་ཉོན་བཟུང་སྟངས་རྣམ་བྱང་བཟུང་སྟངས་གཉིས་ཡོད་ལེ་རེད་དེ། དེ་ནས་ད་ལྟ་ཀུན་ཉོན་གྱི་ཆ་ནས་ཀྱང་དེ་ནས་མ་རིག་པ་དང་། དེའི་དོན་དུ་ད་དེ་དག་ཡང་དེ་བཞག་བསྡད་དགོས་ཏེ། དེ་ནི་ད་ལྟ་གཟུང་བ་ཕྱི་རོལ་གྱི་དོན་ལ་བདེན་པར་འཛིན་པའི་བདེན་འཛིན་ཡིན་པས་ཁོ་ན་ཡིན་པས་ཁྱབ་མ་རེད་ཟེར་བ་རེད། དེ་དཔལ་སྔ་རབས་པ་རྣམས་ཀྱིས་རང་རྒྱལ་ལམ་གྱི་སྤོང་གཞི་གཙོ་བོ་བྱས་པའི་ཤེས་སྒྲིབ་ཟེར་ན་འདྲ་སྟེ། དེ་ཤེས་སྒྲིབ་བཟུང་སྟངས་ཟེར་གྱི་དེ། འོ། གཟུང་བ་ཕྱི་རོལ་གྱི་དོན་ལ་བདེན་པར་འཛིན་པའི་བདེན་འཛིན་ཁོ་ན་ལ་འཇོག་ལེ་རེད་དེ། ཡིན་ན་ཡང་ད་དེ་མི་འཐད་ཞེས་པའི་སྒོ་ནས་ཕར་བཀག་སོང་བ་ལྟ་བུ་ཅིག་རེད་དེ། ད་རང་རྒྱལ་དེ་གིས་འཛིན་པ་མི་སྤོང་ཞེས་པའི་གནས་སྐབས་ཀྱི་འཛིན་པ་མི་སྤོང་འདུ་རྒྱུ་དེ། རང་རྒྱལ་ཁོ་རང་གི་རྒྱུད་ཀྱི་ལམ་དེ་དང་། དེ་ནས་ད་ལྟ་རྣམ་མཁྱེན་ཡེ་ཤེས་ལྟ་བུ་འདི་གསུམ་དེ། དེ་ནས་ད་ལྟ་བདེན་མེད་དུ་མི་རྟོགས་ཞེས་པ་ལྟ་བུའི་སྒོ་ནས་དེ་ནས་ད་ལྟ་དེ་ནས་བཞག་དགོས་ལེ་ན་སྙམ་པ་ལྟ་བུ་ཅིག་རེད་དེ་རེད། སྐབས་འདིའི་གནས་སྐབས་སུ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ལེ་རེད། དེ་འདྲའི་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་རྒྱུ་དེ་ཐེག་པ་ཆེ་ཆུང་གང་གིས་ཁྱད་པར་མ་བྱས་པར་མཐོང་སྤང་ཐམས་ཅད་ལ་བཞག་དགོས་རྒྱུ་ཅིག་རེད་སྙམ་པ་ལྟ་བུ་ཅིག་རེད། དེ་དཔེར་ན་རྣམ་མཁྱེན་དེ་ནི་ཉན་ཐོས་ཀྱི་མི་སློབ་ལམ་དེ་ལ་དེ་ནི་ད་ལྟ་བླང་བྱ་ཉིད་དུ་བཟུང་བ་མངོན་པར་ཞེན་པའི་བློ་དེ་རང་རྒྱལ་གྱིས་སྤོང་ཐུབ་ལེ་ཨེ་མི་རེད་ཟེར་བ་ན། ཀུན་མཁྱེན་བླ་མས་དེ་ནི་ད་ལྟ་ཐེག་དམན་གྱི་ལམ་དེ་ལ་བླང་བྱ་ཉིད་དུ་མངོན་པར་ཞེན་པའི་བློ་དེ་རང་རྒྱལ་འདི་ཚོ་གིས་སྤོང་བདེ་ལེ་རེད་ཞེས་པ་ལྟ་བུ། ད་དེ་དེ་ནི་ད་ལྟ་སྤང་བྱ་བྱེད་ཐུབ་ལེ་རེད་ཞེས་པའི་སྒོ་ནས་དེ་ནི་བཟོ་འདྲ་འདྲ་ཅིག་སྐྱེ་རེད། ཐེག་ཆེན་གྱི་ལམ་དེ་ཚོ་ལ་བླང་བྱ་ཉམས་ནས་མངོན་པར་ཞེན་པའི་བློ་དེ་ད་ལྟ་ཡང་ཁོ་རང་གི་འདོར་ཡོད་མ་རེད་ཞེས་པའི་སྒོ་ནས་དེ་འདྲའི་བཤད་འོང་སྟེ། དེ་ཚོ་ལ་ཕར་བལྟ་འོང་ན། རང་རྒྱལ་འདི་ཚོ་དེ་གིས་ཐེག་དམན་གྱི་ལམ་འདི་ཚོ་དེ་བདེན་མེད་དུ་རྟོགས་ཤིང་། རང་རྒྱལ་རང་རྒྱུད་ཀྱི་ལམ་དེ་དང་ཐེག་ཆེན་གྱི་དེ་ནི་ལམ་འདི་ཚོ་བདེན་མེད་དུ་མ་རྟོགས་ཚར་འོང་སྟེ། རང་རྒྱལ་གྱི་འཛིན་པ་མི་སྤོང་ཞེས་པའི་གནས་སྐབས་ཀྱི་འཛིན་པ་དེ། ད་ལྟ་རང་རྒྱལ་རང་རྒྱུད་པའི་ཁོ་རང་གི་རྒྱུད་ཀྱི་ལམ་དེ་དང་འདི་རྣམ་མཁྱེན་ཡེ་ཤེས་ལྟ་བུ་ད་འདི་ཚོ་ལ་དེ་ནས་བཞག་ན་དེ་ནས་ཕྱོགས་ལྷུང་ཡིན་ན་སྙམ་པ་ལྟ་བུ་བསམ་བློ་གཏོང་འོང་དུས་བསམ་བློ་གཅིག་གཏོང་འོང་དུས་དེ་འདྲ་འདྲ་ཅིག་དེ་ནས་ཡོད་རེད་ལེ། འོན་ཀྱང་ད་མདོ་ཡི་གནས་སྐབས་སུ། སྤྱི་ལྡོག་ནས་ད་ལྟ་འོག་ཏུ་གཟུང་དོན་རྟོག་པ་སྤོང་ཕྱིར་དང་། འཛིན་པ་མི་སྤོང་ཕྱིར་དང་ནི། རྟེན་གྱི་གསལ་རིག་ལྟ་བུ་ལ། དོན་དམ་བསྡུས་པ་ཤེས་པར་བྱ་ཞེས་པ་ལྟ་བུ་དེའི་གནས་སྐབས་སུ། དེ་ནས་ད་ལྟ་རང་སངས་རྒྱས་ཀྱི་ལམ་འདི་ཚོ་གི་དེ་ལ་ལམ་སྦྱང་ཚུལ་གྱི་ཁྱད་པར། དེ་བཞིན་ཆོས་བསྟན་ཚུལ་གྱི་ཁྱད་པར། རྟེན་གྱི་ཁྱད་པར་ཞེས་པ་ལ་སོགས་པའི་སྒོ་ནས་ཁྱད་ཆོས་རྣམ་པ་གསུམ་གྱི་སྒོ་ནས་ཚུལ་བཤད་པའི་གི་ཚེ་ན། དངོས་བསྟན་ལ་བྱང་སེམས་ཀྱི་རྒྱུད་ཀྱི་ད་འོག་ཏུ་ཤེས་བྱ་རང་རྒྱལ་གྱི་ལམ་དུ་བཤད་འོང་སྟེ། ཁྱད་ཆོས་རྣམ་པ་གསུམ་པོ་དེ་བྱང་སེམས་རང་རྒྱུད་ཀྱི་རྒྱུད་ཀྱི་རྟོགས་རིགས་ཀྱི་དབང་དུ་བྱས་པའི་ཁྱད་ཆོས་ལ་བཞག་ནས། དེ་ཤུགས་བསྟན་ལ་ད་ལྟ་རང་རྒྱལ་གྱི་རྒྱུད་ཀྱི་ལམ་དེ་ལ་དངོས་སུ་བཞག་བསྡད་པ་ལྟ་བུ་དེ་འདྲ་ཡིན་ཞེས་པའི་སྒོ་ནས་བཤད་ཡོད་རེད། དེའི་ཐད་དེ་ལ་རང་རྒྱལ་གྱི་གཟུང་རྟོག་སྤོང་ཞིང་འཛིན་རྟོག་མི་སྤོང་ཞེས་པ་ལྟ་བུ་ཅིག་གཟུང་དོན་རྟོག་པ་སྤོང་ཞེས་པའི་སྒོ་ནས་བཞག་ཡོད་རེད། གཟུང་དོན་རྟོག་པ་སྤོང་ཞེས་པའི་ཞེས་བཞག་པའི་གི་ཚེ་ན། གཟུང་དོན་རྟོག་པ་སྤོང་ཚུལ་བཤད་པའི་གི་ཚེ་ན། འདི་རང་སངས་རྒྱས་དེ་གི་གཟུང་དོན་རྟོག་པ་སྤོང་བའི་གནས་སྐབས་ཀྱི་གཟུང་དོན་དེ་ལ་སྤོང་། མདོ་ཡི་གནས་སྐབས་སུ་སྤོང་ཚུལ་དེ་ཇི་འདྲ་ཞིག་བསྟན་རེད་ཟེར་ན། གཟུགས་ནས་རྣམ་ཤེས་ཀྱིས་བསྡུས་པའི་ཆོས་ཐམས་ཅད་ལ་འདི་དེ་ནི་ད་ལྟ་དེ་བསྟན་ཀྱང་དགོས་ཟེར། དེ་ཇི་འདྲ་བསྟན་ཡོད་རེད་ཟེར་ན། དེ་ནས་གཟུགས་ཀྱི་གཟུགས་ནི་རང་བཞིན་མ་ཡིན་ཕྲ་བ་མ་ཡིན། དེ་ཅིའི་ཕྱིར་ཞེ་ན། གཟུགས་ཀྱི་རང་བཞིན་དེ་ཕྲ་བ་མ་ཡིན་ནོ་ཞེས་པ་ནས་བཟུང་སྟེ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་བར་དུ་ལ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། དེ་ནས་ད་ལྟ་ཟབ་པ་མ་ཡིན་ཕྲ་བ་མ་ཡིན། དེ་ཅིའི་ཕྱིར་ཞེ་ན། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་རང་བཞིན་དེ་ཉིད་ཀྱང་ཟབ་པ་མ་ཡིན་ཕྲ་བ་མ་ཡིན་ཞེས་པ་ལྟ་བུ་དེ་འདྲའི་ཅིག་མདོ་ཡི་གནས་སྐབས་སུ་བསྟན་རེད་ཟེར། དེ་འདྲའི་དེ་གའི་རང་སངས་རྒྱས་དེ་གའི་གཟུང་རྟོག་སྤོང་བའི་ཁྱད་པར་དེ་ངས་བསྟན་འགྲོ་ཟེར་ཡོད་རེད་ཞེས་པ་ལྟ་བུ་དེ་འདྲའི་འཇོག་ལེ་རེད་དེ། དེ་གའི་གཟུང་རྟོག་སྤོང་བའི་ཁྱད་པར་དེ་བསྟན་ཐུབ་སོང་ན། རང་སངས་རྒྱས་དེ་གའི་དེ་ནས་ད་ལྟ་གཟུགས་སོགས་འདི་ཚོ་ལ་དེ་ནས་བདེན་འཛིན་སྤོང་བའི་ཁྱད་པར་དེ། གཟུགས་རང་གི་རང་བཞིན་དེ་ཟབ་པ་མ་ཡིན་ཕྲ་བ་མ་ཡིན་ཞེས་པའི་སྒོ་ནས་དེ་བསྟན་པ་དེ་གའི་བསྟན་ཐུབ་སོང་ན། རྣམ་མཁྱེན་གྱི་བར་དུ་བཞག་ནས་བཤད་བསྡད་པ་ལྟ་བུ་དེ་འདྲའི་རེད་དེ་དགོས་ཏེ། དེ་ཡང་སྒྲ་ཇི་བཞིན་པ་བྱས་ན། རྣམ་མཁྱེན་དེ་ད་ལྟ་དེ་ནས་བདེན་མེད་དུ་རྟོགས་ལ་འདྲ་བྱེད་ཞེས་པའི་སྒོ་ནས་སྐབས་དེའི་ཐད་དུ་མདོ་དེ་གི་སྒྲ་ཇི་བཞིན་པ་བྱས་ན་ད་དེ་འདྲའི་འདྲ་བྱེད་རེད་ཡོད་རེད། དེ་ད་ལྟ་སྐབས་འདི་ཚོ་གི་གནས་སྐབས་སུ་གཟུང་རྟོག་དེ་དེ་ཚོ་བཤད་པའི་གནས་སྐབས་སུ་དེ་ནི་ད་ལྟ་གཟུང་རྟོག་དེ་དེ་ནི་ད་ལྟ་མཐོང་ལམ་དང་མི་སློབ་ལམ་དང་དེ་བཞིན་སྒོམ་ལམ་དང་མ་རིག་པ་ལ་སོགས་པ་ཐམས་ཅད་ལ་ཡང་ལམ་ཤེས་བྱ་གི་ཆ་ནས་མངོན་པར་ཞེན་དུ་གྱུར་ཏེ་གཟུང་རྟོག་ཉིད་དུ་བཞག་འོང་དེ་ལ། དེ་འདི་ཚོ་ལ་སོགས་ལ་གཏོང་འོང་ན་ནི་དེ་ནི་བྱང་སེམས་ད་ལྟ་རང་རྒྱལ་དགྲ་བཅོམ་པ་འདི་ཚོ་དེ་གའི་མཐོང་ལམ་དང་སྒོམ་ལམ་མི་སློབ་ལམ་ཟེར་འོང་དེ་ཐེག་པ་གསུམ་ཆར་གྱི་མཐོང་སྒོམ་མི་སློབ་ལམ་གསུམ་ཆར་ཡང་བདེན་མེད་དུ་རྟོགས་དགོས་ལེ་ཡིན་ན་སྙམ་པ་ལྟ་བུ། ད་དེ་འདྲའི་བསམ་བློ་གཏོང་ས་ཅིག་འདི་ནས་ཡོད་བསྡད་པ་ལྟ་བུ་ཅིག་རེད་ཡོད་རེད་ལེ། འོན་ཀྱང་ད་ལྟའི་འདི་གནས་སྐབས་ཀྱི་གཟུང་རྟོག་དང་འཛིན་རྟོག་གི་ཁྱད་པར་རེད་ཟེར་འོང་དེ། ཀུན་མཁྱེན་བླ་མའི་ཡུམ་འགྲེལ་གྱི་གནས་སྐབས་སུ་ད་འདི་ན་ལ་དགག་སྒྲུབ་རྒྱས་པར་ཟེར་ཤེས། དེ་ནས་ད་ལྟ་འདི་གནས་སྐབས་སུ་དེ་ནས་གཞུང་ལམ་གྱི་མཚན་ཉིད་འཇོག་དེའི་བཞིན་དུ་གཞུང་ལམ་དེ་ལ་མཚན་ཉིད་དེ་ལ་དགག་སྒྲུབ་བྱེད། རང་ལུགས་ཀྱི་དབང་དུ་བྱས་པའི་གཞུང་ལམ་མཚན་ཉིད་འཇོག་པ། དེའི་བཞིན་དུ་ད་ལྟ་ཡོངས་འཛིན་དགེ་བཤེས་ཀྱི་ཁྱད་པར་དེ་ད་ལྟ་སློབ་དཔོན་དང་སེང་གེ་ད་ལྟ་འཕགས་པ་རྣམ་གྲོལ་སྡེ་དང་དེའི་བཞིན་དུ་སློབ་དཔོན་སེང་གེ་བཟང་པོ་རྣམ་པ་གཉིས་པོ་དེ་གའི་དེ་ནི་ད་ལྟ་ཡོངས་འཛིན་དགེ་བཤེས་དེ་ཚོ་ཁྱད་པར་བསྟན་སྟངས་ལ་མི་འདྲ་བའི་ཁྱད་པར་ཡོད་ཚུལ་འདྲ་པོ་དང་། དེའི་བཞིན་དུ་སྐབས་འདིར་བསྟན་གྱི་གནས་སྐབས་ཀྱི་རྟོག་པ་དེ་ཀུན་མཁྱེན་བླ་མས་ཁོ་རང་གི་སྦས་དོན་ཟབ་མོ་ལྟར་གྱི་དབང་དུ་བྱས་སོང་ན། དེ་ནི་ད་ལྟ་འདི་གཞུང་ལམ་གྱི་ཁྱད་ཆོས་ཉིད་དུ་མི་འགྲོ་བར་ཁྱད་གཞི་རྟོག་པ་ཁོ་རང་ཁྱད་གཞི་ལ་སྦྱར་བའི་སྒོ་ནས་ཁྱད་གཞི་ཉིད་དུ་བྱས་ནས་སྒོ་ནས་དམིགས་རྣམ་སོགས་བཞིའི་སྒོ་ནས་ཐེག་དམན་གྱི་གཞུང་ལམ་ཁྱད་པར་འཕགས་པ་དེ་རང་ལུགས་ལ་བཤད་དུ་ཀྱི་འདྲ་པོ། དེ་ནས་སྐབས་འདི་འགྲེལ་ཆུང་གི་དགོངས་པ་ལྟར་དུ་ཙིཏྟ་ར་ས་གིས་བཀྲལ་བའི་གི་ཚེ་ན། དེ་ནས་དམིགས་རྣམ་སོགས་ཁྱད་ཆོས་ལྔ་ཡི་སྒོ་ནས་ཐེག་དམན་གྱི་གཞུང་ལམ་ལས་ཁྱད་པར་དུ་འཕགས་པ་དེ་ནི་དེ་ནི་རང་ལུགས་ཡིན་པའི་གི་ཚུལ་འདྲ་པོ་དང་། དེའི་བཞིན་དུ་ད་ལྟ་སྐབས་འདིར་བསྟན་གྱི་རྟོག་པ་དེ་ལ་ཀུན་མཁྱེན་བླ་མའི་རང་ལུགས་ལ་སྦས་དོན་ཟབ་མོ་གི་གནས་སྐབས་སུ་ཕྱི་རོལ་ནི་སྐབས་འདིར་བསྟན་གྱི་རྟོག་པ་དེ་ལ་དེ་ནས་དགག་རྟོག་དང་སྒྲུབ་རྟོག་རྣམ་པ་གཉིས་སུ་ཡོད། དེ་ནས་དགག་རྟོག་འདི་དག་ཐམས་ཅད་དེ་ནས་ད་ལྟ་མ་རེད་གོ། སྒྲུབ་རྟོག་འདི་ཚོ་དེ་དངོས་བསྟན་ལྟ་བུ་ཞིག་དེ་ནས་དགག་རྟོག་དེ་ཤུགས་བསྟན་ལྟ་བུ་ཞིག་ཟེར་ན་འདྲ་སྟེ། ད་གཞུང་ལམ་མཉམ་གཞག་འདི་ཚོ་ལ་ངོ་བོ་ཉིད་དུ་བདེན་དུ་གྱུར་ཏེ། དགག་རྟོག་བཞི་པོ་དེ་དགག་རྟོག་ཟེར་ན་བདེན་མེད་དུ་རྟོགས་བྱེད་ཀྱི་ཆ་ནས་སྤྲོས་བྲལ་རྟོགས་སུ་རྟོགས་པའི་ཆ་ནས་དེ་ཟེར། སྒྲུབ་རྟོག་ཟེར་ན་དེ་བདེན་པར་འཛིན་པ་ཡོད་པར་འཛིན་པ་ལྟ་བུའི་ཆ་ནས་སུ་སྒྲུབ་པའི་ཆ་ནས་ཚུལ་བཟུང་དུ་གྱུར་ཏེ་ཟེར་ལེ་རེད་དེ། དགག་རྟོག་སྒྲུབ་རྟོག་རྣམ་པ་གཉིས་ཡོད་ཞེས་པའི་སྒོ་ནས་སྐབས་འདིར་བསྟན་གྱི་རྟོག་པ་དེ་ལ་དེ་ལས་རང་རེད། དེ་ཡང་རྣམ་རྟོག་བཞི་པོ་བདེན་བསྟན་པ་ཞེས་པའི་གནས་སྐབས་ཀྱི་རྣམ་རྟོག་དེ་བདེན་ཚུལ་བཤད་འོང་སྟེ། དེ་ནི་སྐབས་འདི་གནས་སྐབས་ཀྱི་རྣམ་རྟོག་དེ་བདེན་ཚུལ་དེ་ཀུན་མཁྱེན་བླ་མའི་ཁོ་རང་ལུགས་ལ་ངོ་བོར་བདེན་ཞེས་པའི་སྒོ་ནས་གཞུང་ལམ་ མཉམ་གཞག་བཞི་པོ་དེ་ལ་རྟོག་པ་བཞི་པོ་དེ་ངོ་བོ་གཅིག་པའི་ཚུལ་གྱི་སྒོ་ནས་ལྡན་ཞིང་། རྗེས་ཐོབ་བཞི་པོ་དེ་ལ་སྒྲུབ་རྟོག་བཞི་པོ་དེ་དེ་ནས་རིམ་པ་བཞིན་དུ་ལྡན་ཞེས་པའི་སྒོ་ནས་ལྡན་ཚུལ་ཤེས་པའི་གནས་སྐབས་སུ་དེ་ནས་ད་ལྟ་ངོ་བོར་ལྡན་ཞེས་པའི་སྒོ་ནས་བྱ་རྒྱུ་ཡིན་མ་གཏོགས་པ་སྤང་བྱར་ལྡན་ཞེས་པའི་སྒོ་ནས་དེ་ནས་བཤད་ན་འཐད་ལེ་མ་རེད། སྤང་བྱ་ལ་ལྡན་པའི་སྒྲ་སྦྱར་ན་ཧ་ཅང་ཐལ་བ་ཞེས་པའི་སྒོ་ནས་དེ་འདྲའི་གསུངས་ཡོད་རེད། དེ་ད་ལྟ་སྐབས་འདིའི་གནས་སྐབས་སུ་འབྲས་ཆོས་ཀྱི་དགོངས་པ་ལྟར་དུ་ཙིཏྟ་ར་ས་གི་བཀྲལ་ནས་ཙིཏྟ་ར་ས་གི་དགོངས་པ་གཞིར་བཞག་ནས་འདི་བུདྡྷ་ར་ས་གི་ནང་གི་ཚུལ་བཤད་རེད། དེ་ཡང་དོན་དུ་ཡིན་ཐབས་དང་གནས་སྐབས་སུ་ཀུན་མཁྱེན་ལ་ད་ལྟ་ཀུན་མཁྱེན་རང་ཀུན་གཟིགས་རོང་སྟོན་ཆེན་པོ་གིས་བཤད་པ་ལྟར་དུ་བཤད་ཡོང་ལེ་ཡིན་ཞེས་གསུངས་འགྲོ་ལེ་རེད་དེ། སྐབས་འདིར་བསྟན་གྱི་རྟོག་པ་ཡིན་ན་དགག་རྟོག་དང་སྒྲུབ་རྟོག་གཉིས་ཀྱི་ནང་ནས་སྒྲུབ་རྟོག་ཡིན་པས་ཁྱབ་པ། དེ་ཡིན་ན་ཡང་སྐབས་འདིར་བསྟན་གྱི་རྟོག་པ་ཡིན་ན་ཀུན་མཁྱེན་བླ་མའི་ཁོ་རང་གི་ལུགས་ལ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀྱི་ནང་ནས་དེ་གཉིས་པོ་གང་རུང་ཡིན་པས་ཁྱབ་མ་རེད། ཉོན་སྒྲིབ་ཡིན་པ་ཡོད་རེད། ཤེས་སྒྲིབ་ཡིན་པ་ཡོད་རེད། གང་ཟག་གི་དབང་དུ་བྱས་པའི་རྫས་འཛིན་རྟོག་པ་འདི་ཚོ་ཉོན་སྒྲིབ་རེད་ཞེས་པའི་སྒོ་ནས་བཤད་འགྲོ་སྲིད་ཡོད་རེད་དེ། ཀུན་མཁྱེན་རོང་སྟོན་ཆེན་པོ་གཞིར་བཞག་བྱས་པའི་གནས་སྐབས་སུ་སྐབས་འདིར་བསྟན་གྱི་རྟོག་པ་ཡིན་ན་སྒྲུབ་རྟོག་ཡིན་པས་ཁྱབ། སྐབས་འདིར་བསྟན་གྱི་རྟོག་པ་ཡིན་ན་ཤེས་སྒྲིབ་ཡིན་པས་ཁྱབ། དེ་ནི་ད་དེའི་སྒོ་ནས་བཤད་ཅིང་། དེ་ནི་ད་ལྟ་དམིགས་རྣམ་སོགས་ལྔ་ཡི་སྒོ་ནས་ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་དུ་འཕགས་པ་ཡིན་པ་ལ་སོགས་པ་དེ་འདྲའི་སྒོ་ནས་ཚུལ་བཤད་ཡོད་རེད་ཟེར། དེ་སྐབས་འདིར་བསྟན་གྱི་སྦྱོར་ལམ་དེ་གི་མཚན་ཉིད་འཇོག་པའི་གི་ཚེ་ན་ཡང་། དེ་ནི་ད་ལྟ་ཐར་པ་ཆ་མཐུན་གྱི་གནས་སྐབས་ལས་འདས་པའི་གི་ད་སོ་སོ་སྐྱེ་བོ་ཅིག་གི་ཐར་ལམ་ཞེས་པ་ལྟ་བུ་དེ་འདྲས་ཀྱིས་བཞག་པའི་སྒོ་ནས་ཕ་རོལ་པོ་གིས། དེ་ནི་ད་ལྟ་ཚོགས་ལམ་རྫོགས་རྗེས་སུ་བྱུང་ཞིང་མཐོང་ལམ་མ་སྐྱེས་གོང་གི་རྟོག་པ་ཟེར་གྱི་འདྲ་བོ་དང་། རང་ལམ་དེ་ནི་ཐེག་པ་རང་ལུགས་ཀྱི་ཚོགས་རྫོགས་རྗེས་སུ་འབྱུང་ཞིང་ཞེས་པ་ལ་སོགས་པ་དེ་ཚོ་བཞག་པ་ཐམས་ཅད་ལ་ཕར་དགག་པ་སྦྱར་ནས་སྐབས་འདིའི་གནས་སྐབས་སུ་བུདྡྷ་ར་ས་གི་གནས་སྐབས་སུ་བཤད་འདུག་ཅིག་གི་མཚན་ཉིད་དེ་ཡང་། དེ་ནི་དཔེར་ན་ཉན་ཐོས་ཀྱི་སྦྱོར་ལམ་ནས་རང་རྒྱལ་གྱི་སྦྱོར་ལམ་ལ་འཇུག་འགྲོ་རྒྱུ་ཡོད་རེད། དེ་འཇུག་པའི་གནས་སྐབས་སུ་རང་རྒྱལ་གྱི་སྦྱོར་ལམ་དེ། དེ་ནི་ད་ལྟ། སྐབས་འདིར་བསྟན་ནས་ད་ལྟ་སྦྱོར་ལམ་སྤྱིའི་མཚན་ཉིད་མི་ལྡན་པར་ཐལ་ཏེ། ཐེག་པ་རང་ལུགས་ཀྱི་ཚོགས་རྫོགས་རྗེས་སུ་འགྱུར་བ་མ་ཡིན་པའི་ཕྱིར་ཏེ། ཐེག་པ་རང་ལུགས་ཀྱི་ཚོགས་ལམ་རྫོགས་རྗེས་སུ་འགྱུར་བ་མ་ཡིན་པའི་ཕྱིར་ཏེ། རང་རྒྱལ་སྦྱོར་ལམ་པ་ལ་ཞུགས་པའི་གི་ཚེ་ན། དེ་ནི་ཉན་ཐོས་ཀྱི་སྦྱོར་ལམ་སྔོན་དུ་སོང་ནས་རང་རྒྱལ་གྱི་སྦྱོར་ལམ་ལ་ཚུར་འཇུག་བསྡད་ཡོད་རེད་དེ། དེའི་ཕྱིར་ན། དེ་མི་འཐད་ཅེས་པའི་སྒོ་ནས་ད་འདི་ཚོ་ཕར་བཀག་ནས་དེ་རང་ལུགས་ལ་དེ་ཐུན་མོང་མ་ཡིན་པའི་དབང་དུ་བྱས་ནས་བཞག་རེད། སྐབས་འདི་ན་ལ་གཟུང་རྟོག་དང་འཛིན་རྟོག་གི་ཁྱད་པར་དེ་ཉིད་ཀྱང་། དེ་ནི་སྤྱིར་ཡུལ་གྱི་སྒོ་ནས་དེ་ནི་བཞག་རྟོག་ཅིག་ཡོད་མ་རེད། དེ་ནི་ད་ལྟ་ལོ་ཙཱ་ཆེན་པོ་སྤྱི་ལྡོག་ནས་དེ་ནི་ཕྱི་དོན་དང་ནང་དོན་གཉིས་ལ་བཞག་ནས་ཀྱི་འདྲ་པོ་དང་། དེའི་བཞིན་དུ་ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ནས་ཡུལ་ལ་བཞག་པ་ཡུལ་ཅན་ལ་བཞག་པ་ལྟ་བུ་འདྲ་པོ་དང་། དེའི་བཞིན་དུ་ད་དེ་འདྲའི་སྒོ་ནས་བྱས་ཚུལ་མང་པོ་ཅིག་ཡོད་རེད་དེ། ཡིན་ན་ཡང་སྐབས་འདིའི་གནས་སྐབས་ཀྱི་གཟུང་འཛིན་གྱི་ཁྱད་པར་དེ། ཡུལ་གྱི་སྒོ་ནས་བཞག་པ་མ་ཡིན་པ། ཡིད་ཤེས་ཀྱི་བློ་གཅིག་དེ་ནི་དེ་ནི་འཛིན་ཚུལ་གྱི་སྒོ་ནས་བཞག་དགོས། དེ་ཅི་རེད་ཟེར་འོང་ན། བློ་ཤེས་བྱ་ཉིད་དུ་མངོན་པར་ཞེན་འོང་དུས་ལ། ཡུལ་དེ་ལ་གཟུང་བ་ཉིད་དུ་བཞག་དགོས། ཤེས་བྱ་ཉིད་དུ་བཞག་པའི་གནས་སྐབས་སུ། དེ་ནི་གི་ཤེས་བྱེད་ཀྱི་ཆ་དེ་ལ་འཛིན་པ་ཉིད་དུ་བཞག་དགོས་རེད་ཞེས་པའི་སྒོ་ནས། དེ་ནི་ཕ། ད་ལྟ་བཤད་བསྡད་པ་ལྟ་བུ་ད་དེ་འདྲའི་ནི་ཡོད་རེད། ད་ལྟ་དེ་རིང་ཡོད་རེད་དེ། དེ་སྐབས་འདི་ཚོ་གནས་སྐབས་སུ་ཡང་མཐོང་ལམ་སྦྱོར་ལམ་མི་སློབ་ལམ་གསུམ་ཀ་གཟུང་རྟོག་རེད་ཚར་རེད་དེ། དེ་བྱང་སེམས་ཀྱི་དེ་ནི་ད་ལྟ་རང་རྒྱལ་འདི་གི་དེ་ནི་ལམ་ཤེས་བྱ་གི་ཆ་ནས་ནི་བདེན་མེད་དུ་རྟོགས་བསྡད་པ་ལྟ་བུ་ཅིག་རེད། དེ་ལྟར་ལམ་ཤེས་བྱ་གི་ཆ་དེ་འཛིན་འདུག་རྒྱུ་དེ་ད་བདེན་མེད་དུ་ཨེ་རྟོགས་མི་རྟོགས་དེ། ད་ལྟ་ཙིཏྟ་ར་ས་དགོངས་པ་གཞིར་བཞག་པའི་གནས་སྐབས་སུ་དེ་ནི་ད་ལྟ་དེ་ནི་བསམ་བློ་གཏོང་དགོས་པ་ལྟ་བུ་ཞིག་རེད་དེ་ཡོད་རེད་ལ། དེ་ནི་ད་ལྟ། སྤྱིར་བཏང་གི་རྣམ་མཁྱེན་ཡེ་ཤེས་དེ་དང་རང་རྒྱལ་རང་རྒྱུད་པའི་ལམ་དེ་ལ་ལམ་འཛིན་པ་ཞེས་པའི་གནས་སྐབས་ཀྱི་རང་རྒྱལ་གྱི་འཛིན་པ་མི་སྤོང་གི་འཛིན་པ་དེ་དེ་ལ་བཞག་ནས། དེ་གཞན་ལམ་ཐམས་ཅད་བདེན་མེད་དུ་རྟོགས་ཞེས་པ་ལྟ་བུ་དེ་འདྲ་ཅིག་བྱས་ན་ཡང་གཟུང་རྟོག་ཡིན་ནས་བཟུང་སྟེ་མཐའ་གཅིག་ཏུ་རང་རྒྱལ་དེ་གི་སྤངས་པས་ཨེ་ཁྱབ་མི་ཁྱབ་ཟེར་ན་དེ་ཡང་མ་ཁྱབ་པ་འདྲ་ལ་ཅིག་ཁས་ལེན་དགོས་ལེ་ན་སྙམ་པ་ལྟ་བུ། རྣམ་མཁྱེན་ཡེ་ཤེས་དེ་ལ་བློ་ཤེས་བྱ་ཉིད་དུ་མངོན་པར་ཞེན་འོང་དུས་དེ་འདྲ་གི་རྟོག་པ་དེ་ཡང་རང་རྒྱལ་དེ་གི་སྤོང་ཐུབ་ན་ཡང་རྣམ་མཁྱེན་ཡེ་ཤེས་དེ་ལ་ཡིན་ན་ལམ་ཤེས་བྱ་གི་ད་ལྟ་ལམ་ཤེས་བྱ་གི་ཆ་དེ་བདེན་མེད་དུ་རྟོགས། ཤེས་བྱ་གི་ཆ་དེ་བདེན་མེད་མི་རྟོགས་ཞེས་པ་ལ་སོགས་པ་དེ་འདྲའི་སྒོ་ནས་དེ་ནི་ཟེར་དགོས་ཀྱི་འདུག་སྟེ། ད་དེ་འདྲའི་འདྲ་ཟེར་ན། དེ་ནི་ད་ལྟ། སྐབས་འདིའི་གནས་སྐབས་ཀྱི་དེ་ནི་གཟུང་འཛིན་གྱི་ཁྱད་པར་འདྲ་པོ་དེ་དང་། ད་དེ་ནི་ཡིན་མདོག་གི་གནས་སྐབས་སུ་བཤད་པ་ལྟར་དུ་ད་ལྟ་ཕྱི་རོལ་གྱི་རང་ས་གི་གནས་སྐབས་སུ་བཤད་བསྡད་པ་ལྟར་དེ་ཡིན་གསུངས་རེད། དེ་ད་རང་རྒྱལ་གྱི་གཟུང་ན་དེ་ནི་གཟུང་འཛིན་ལ་ཤེས་སྒྲིབ་ཡོངས་སུ་རྫོགས་པ་དང་འདྲ་དེ་ནི་སྤངས་པའི་ཆ་དེ་ཅི་ཡོད་མ་རེད་གོ་སྙམ་པ་ལྟ་བུ། ད་དེ་འདྲའི་གཟུང་རྟོག་དེ་ཡོངས་སུ་རྫོགས་པ་དང་འདྲ་སྤངས་པའི་ཆ་ཅི་ཨེ་ཡོད་ན་སྙམ་པ་ལྟ་བུ། ད་དེ་འདྲའི་འདྲ། ད་ལྟ་རེད་དེ་རེད་དེ། དེའི་ཕྱིར་འོང་དུས། དེ་ནི་ད་ལྟ་མཐོང་ལམ་དང་སྒོམ་ལམ་དང་མི་སློབ་ལམ་གྱི་གཟུང་བའི་རྣམ་པར་རྟོག་པ་དགུ་ཡང་དང་པོ་མཚན་ཉིད་ནི་རང་གི་རྣམ་འགྱུར་གྱི་ཕུང་པོ་ལ་དམིགས་ནས་བློ་གཞི་གཟུང་བ་མངོན་པར་ཞེན་པའི་བློ་དེ་གཞན་ལ་རིགས་འགྲེ་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། དེ་དག་ཐམས་ཅད་ལ་གོང་དུ་སྐྱེས་ནས་ཀྱི་རྟོག་པ་སྤྱི་ཡི་མཚན་ཉིད། དེའི་ནང་གསེས་སུ་གཟུང་རྟོག་གི་གཟུང་རྟོག་འཛིན་རྟོག་གཉིས་ཀྱི་ནང་ནས་གཟུང་རྟོག་གི་མཚན་ཉིད། དེའི་ནང་ནས་ཀྱང་ཀུན་ཉོན་གཟུང་རྟོག་རྣམ་འགྱུར་གཟུང་རྟོག་གཉིས་ཀྱི་ནང་ནས་རྣམ་འགྱུར་གཟུང་རྟོག་གི་མཚན་ཉིད་དེ་ཞུ་བསྡུ་དགོས་པ་ལྟ་བུ་ད་དེ་འདྲའི་འདྲ་རེད་ཡོད་རེད་ལས། ད་འཛིན་རྟོག་ལ་མཚན་ཉིད་དབྱེ་བ་གཉིས་ཀྱི་ནང་ནས་དང་པོ་མཚན་ཉིད་ཀྱི་དབང་དུ་བྱས་ན་བྱང་ཆུབ་ལམ་སྤོ་སོགས་ཀྱི་ཤེས་སྒྲིབ་གང་ཞིག་རང་ཡུལ་འཛིན་པ་ལ་དམིགས་ནས་བློ་སྤྱོད་པ་པོ་མངོན་པར་ཞེན་པའི་བློ་ཞེས་པ་ལྟ་བུ་ཅིག་ད་དེ་གསུངས་རེད། རང་ཡུལ་འཛིན་པ་ལ་དམིགས་ནས་ལོངས་སྤྱོད་པ་པོ་མངོན་པར་ཞེན་པའི་བློ་ཟེར་འོང་། དེ་ལ་རྫས་འཛིན་དང་བཏགས་འཛིན་དང་གཉིས་ཡོད་རེད་དེ། དེ་གཉིས་ཀ་ལ་ཡང་རྫས་འཛིན་ཡིན་པ་དང་མ་ཡིན་པ་གཉིས་ཡོད་རེད་ཞེས་པ་ལྟ་བུ་དེ་སོགས་རེད། དེ་འཛིན་པ་ཟེར་རྒྱུ་དེ་ཡང་ལོངས་སྤྱོད་བྱེད་ཀྱི་མིང་དུ་བྱས་འོང་སྟེ། དེ་ད་དེ་འཛིན་པ་ཟེར་བཞག་རེད་མ་གཏོགས་པ་མཐའ་གཅིག་ཏུ་འཛིན་པ་ཟེར་རྒྱུ་དེ་ཤེས་པ་ཅིག་ཡིན་པའི་ཆ་དེ་ཡོད་མ་རེད་གསུངས་རེད། ཡིན་ན་རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་གཉིས། རྫས་འཛིན་རྟོག་པའི་མཚན་ཉིད་བྱང་སེམས་ལམ་གྱི་སྤོ་གཙོ་བོ་བྱས་པའི་ཤེས་སྒྲིབ་གང་ཞིག་རང་ཡུལ་འཛིན་པ་ལ་དམིགས་ནས་ལོངས་སྤྱོད་པ་པོ་བདེན་པར་མངོན་པར་ཞེན་པའི་བློ། དབྱེ་ན་གང་ཟག་དབང་དུ་བྱས་པའི་རྫས་འཛིན་རྟོག་པ་དང་ཆོས་ཀྱི་དབང་དུ་བྱས་པའི་རྫས་འཛིན་རྟོག་པ་གཉིས་ལས། དང་པོའི་མཚན་ཉིད་ནི་བྱང་སེམས་ལམ་གྱི་སྤོ་གཙོ་བོ་བྱས་པའི་ཤེས་སྒྲིབ་གང་ཞིག་རང་ཡུལ་གང་ཟག་ལ་དམིགས་ནས་ལོངས་སྤྱོད་པ་པོ་བདེན་པར་མངོན་པར་ཞེན་པའི་བློ་ཟེར། འདི་འཛིན་པ་ཆོས་ཅན་དེ་གང་ཟག་ལ་ཡང་འཛིན་པ་ཞེས་བྱ་ཡོད་རེད། ད་ལྟ་ལོངས་སྤྱོད་པ་པོ་བདེན་པར་མངོན་པར་ཞེན་པའི་བློ། དབྱེ་ན་བདག་རང་དབང་ཅན་ལ་འཛིན་པའི་རྣམ་རྟོག་དང་། དེ་བཞིན་དུ་སྐྱེས་བུའི་བདག་དང་། རྒྱུའི་བདག་དང་། ལྟ་བ་པོ་ལ་སོགས་པའི་བདག་དང་། ཀུན་ནས་ཉོན་མོངས་པའི་རྟེན་གྱི་བདག་དང་། རྣམ་གཞག་གི་རྟེན་གྱི་བདག་དང་། མཐོང་ལམ་གྱི་རྟེན་གྱི་བདག་དང་། སྒོམ་ལམ་གྱི་རྟེན་གྱི་བདག་དང་། མི་སློབ་ལམ་གྱི་རྟེན་གྱི་བདག་འཛིན་པའི་རྣམ་རྟོག་རྣམ་པ་དགུ་ལས། དང་པོ་གི་མཚན་ཉིད་བྱང་སེམས་ལམ་སྤོ་གཙོ་བོ་བྱས་པའི་ཤེས་སྒྲིབ་གང་ཞིག་རང་ཡུལ་བདག་རང་དབང་ཅན་ལ་དམིགས་ནས་ལོངས་སྤྱོད་པ་པོ་བདེན་པར་མངོན་པར་ཞེན་པའི་བློ། དེ་གཞན་རྣམས་ལ་ཡང་རིགས་འགྲེ་དང་། ཆོས་ཀྱི་དབང་དུ་བྱས་པའི་རྫས་འཛིན་རྟོག་པའི་མཚན་ཉིད། བྱང་སེམས་ལམ་གྱི་སྤོ་གཙོ་བོ་བྱས་པའི་ཤེས་སྒྲིབ་གང་ཞིག་རང་ཡུལ་ཕུང་སོགས་ཀྱི་ཆོས་སོགས་ལ་དམིགས་ནས་ལོངས་སྤྱོད་པ་པོ་བདེན་པར་མངོན་པར་ཞེན་པའི་བློ། ད་འདིར་རྫས་འཛིན་རྟོག་པ་ཡིན་ན་བདེན་འཛིན་ཡིན་པའི་ཆ་དེ། ད་དེ་ཤེས་ལས་ས་རེད་དེ། བློ་དེ་ལ་དབྱེ་བ་དེ་ནི་སྐབས་ལྔ་པའི་གནས་སྐབས་སུ་ཚུར་ཕྱེ་ཡོང་ནི་ཡིན་ཟེར། བཏགས་འཛིན་རྟོག་པའི་མཚན་ཉིད་ནི་བྱང་སེམས་ལམ་གྱི་སྤོ་གཙོ་བོ་བྱས་པའི་ཤེས་སྒྲིབ་གང་ཞིག་རང་ཡུལ་འཛིན་པ་ལ་དམིགས་ནས་ལོངས་སྤྱོད་པ་པོ་རྟག་པ་ཙམ་དུ་མངོན་པར་ཞེན་པའི་བློ། དབྱེ་ན་གང་ཟག་གི་དབང་དུ་བྱས་པའི་བཏགས་འཛིན་རྟོག་པ་དང་། ཆོས་ཀྱི་དབང་དུ་བྱས་པའི་བཏགས་འཛིན་རྟོག་པ་གཉིས་ལས། དང་པོའི་མཚན་ཉིད་བྱང་སེམས་ལམ་གྱི་སྤོ་གཙོ་བོ་བྱས་པའི་ཤེས་སྒྲིབ་གང་ཞིག་རང་ཡུལ་གང་ཟག་ལ་དམིགས་ནས་ལོངས་སྤྱོད་པ་པོ་རྟག་པ་ཙམ་དུ་མངོན་པར་ཞེན་པའི་བློ། འདི་ལ་དབྱེ་བ་མི་སྣང་ཟེར་བ་རེད། ད་ལྟ་གང་ཟག་གི་དབང་དུ་བྱས་པའི་བཏགས་འཛིན་རྟོག་པ་དེ་ལ་དབྱེ་བ་བཞག་མི་དགོས་ཟེར། གཉིས་པའི་མཚན་ཉིད་བྱང་སེམས་ལམ་གྱི་སྤོ་གཙོ་བོ་བྱས་པའི་ཤེས་སྒྲིབ་གང་ཞིག་རང་ཡུལ་ཕུང་སོགས་ཀྱི་ཆོས་སོགས་ལ་དམིགས་ནས་ལོངས་སྤྱོད་པ་པོ་རྟག་པ་ཙམ་དུ་མངོན་པར་ཞེན་པའི་བློ། དབྱེ་ན་ཕུང་པོའི་རྟེན་ཅན་གྱི་བཏགས་འཛིན་རྟོག་པ་དང་། དེ་བཞིན་དུ་སྐྱེ་མཆེད་དང་། ཁམས་དང་། རྟེན་ཅིང་འབྲེལ་བར་འབྱུང་བའི་རྟེན་ཅན་དང་། རྣམ་གཞག་གི་རྟེན་ཅན། མཐོང་ལམ་གྱི་རྟེན་ཅན། སྒོམ་ལམ་གྱི་རྟེན་ཅན། ཚུལ་པའི་ལམ་གྱི་རྟེན་ཅན། མི་སློབ་ལམ་གྱི་རྟེན་ཅན་བཅས་བཏགས་འཛིན་རྟོག་པ་དང་དགུ་ཡོད་པ་ལ། དང་པོའི་མཚན་ཉིད་བྱང་སེམས་ལམ་གྱི་སྤོ་གཙོ་བོ་བྱས་པའི་ཤེས་སྒྲིབ་གང་ཞིག་རང་ཡུལ་ཕུང་པོ་ལ་དམིགས་ནས་ལོངས་སྤྱོད་པ་པོ་རྟག་པ་ཙམ་དུ་མངོན་པར་ཞེན་པའི་བློ། དེ་གཞན་རྣམས་ལ་རིགས་འགྲེའོ་ཞེས་པ་ལྟ་བུ། ད་དེ་སོང་། དེ་ད་ཡིན་མདོག་གི་གནས་སྐབས་སུ་སྐབས་འདི་ཚོ་གི་འདི་སྟེང་གནས་སྐབས་ཀྱི་རྟོག་པ་འདི་ཚོ་གི་མཚན་ཉིད་འདྲ་པོ། ཡང་དེ་ནི་ཡོངས་སུ་རྫོགས་པ་ནི་ཏག་ཏག་དེ་འདི་གནས་སྐབས་སུ་བཤད་ནས་ཅིག་ཏུ་ཅུང་ཟད་མི་འདྲ་བ་འདྲ་ཅིག་སྒོ་ནས་ཡང་དེ་ནི་བཤད་དེ་ལས་པ་ལྟ་བ་འདྲ་ཅིག་རེད་དེ། དེ་བཞིན་དུ་ད་ལྟ་གཞུང་ལམ་སྤྱིའི་མཚན་ཉིད་དེ་ནི་ཡང་འདྲ་ཞིག་ཡོད་མ་རེད་ལ། དེ་ནི་སྐབས་འདི་སྟེ་ཅིག་དམིགས་རྣམ་སོ་བདུན་གྱི་སྒོ་ནས་ཐེག་དམན་གཞུང་ལམ་ཁྱད་པར་དུ་འཕགས་པ་ཟེར་གྱི་དེ་ཡང་ད་ཀུན་མཁྱེན་བླ་མས་དེ་ནི་ཡིན་མདོག་གི་གནས་སྐབས་སུ་ནི་དམིགས་རྣམ་སོ་བདུན་ལྔ་ཡི་སྒོ་ནས་ཐེག་དམན་གྱི་གཞུང་ལམ་དང་གཞུང་ལམ་ལས་ཁྱད་པར་དུ་འཕགས་པའི་བྱང་སེམས་ཀྱི་མཉམ་གཞག་གི་རྒྱུད་ཀྱིས་བསྡུས་པའི་དེ་ནི་ད་ལྟ་ཡེ་ཤེས་ཞེས་པ་ལྟ་བུ་དེ་འདྲའི་སྒོ་ནས་མཉམ་གཞག་གི་རྒྱུད་ཀྱིས་བསྡུས་པའི་ཡེ་ཤེས་འདི་དག་ཅིག་ལ་བཤད་རྒྱུ་རེད། དེ་ནི་ད་ལྟ་གོང་དུ་དེ་ནས་བཤད་འོང་དུས་བྱང་སེམས་ད་ལྟ་དམིགས་རྣམ་སོ་ཆེ་ཆུང་ལྔ་ཡི་སྒོ་ནས་ཐེག་དམན་གྱི་གཞུང་ལམ་ལས་ཁྱད་པར་དུ་འཕགས་པའི་འཇིག་རྟེན་པའི་དགའ་བའི་གཙོ་བོ་བྱས་པའི་ཡེ་ཤེས་ཞེས་པ་ལྟ་བུ་ད་དེ་འདྲའི་བཞག་ཡོད་རེད། ད་དེ་དག་ཐམས་ཅད་ནི་ཐེག་པ་རང་ལུགས་ཀྱི་རྟོགས་རིགས་སྒོམ་པའི་གི་བློ་དེ་ལ་ནི་བཞག་དགོས་ཀྱི་དེ་རེད་ཞེས་པ་ལྟ་བུ་དེ་འདྲའི་གསུངས་ཡོད་རེད། དེ་ཡང་ཊཱི་ཀ་ཚིག་དོན་རབ་གསལ་གྱི་གནས་སྐབས་སུ་དེ་ནི་འཇིག་རྟེན་ལས་འདས་པའི་སྒོམ་བྱུང་གཙོ་བོ་བྱས་པ་ཞེས་པ་ལྟ་བུ་དེ་ནི་འདྲ་བཞག་རེད། དེ་དག་ཐམས་ཅད་ཀྱང་སྒོམ་བྱུང་གཙོ་བོ་བྱས་པ་ཞེས་བཤད་འདུག་ཅེས་ཏེ། ཐེག་པ་རང་ལུགས་ཀྱི་དེ་ནི་རྟོགས་རིགས་སྒོམ་པའི་གི་གཞུང་ལམ་དེ་ལ་དགོས་རེད་མ་གཏོགས་པ། སྤྱིར་བཏང་གི་ཐེག་པ་ཆེན་པོའི་གཞུང་ལམ་ཡིན་ན་སྐབས་འདིར་དངོས་བསྟན་གྱི་ད་དམིགས་རྣམ་སོ་བརྒྱད་ཀྱི་སྒོ་ནས་ཐེག་དམན་གྱི་གཞུང་ལམ་ཁྱད་པར་འཕགས་པའི་གི་གཞུང་ལམ་ཡིན་པའི་ཡང་ཁྱབ་མ་རེད། དེ་ཡིན་ལ་མཉམ་གཞག་ཡེ་ཤེས་ཡིན་པའི་ཡང་ཁྱབ་མ་རེད། དེ་མ་ཁྱབ་པའི་རྒྱུ་མཚན་ཅི་རེད་ཟེར་ན་རྗེས་ཐོབ་ཡང་ཡོད་རེད་ལ། དེ་བཞིན་དུ་དེ་ནས་རྗེས་ཐོབ་ཀྱི་གནས་སྐབས་སུ་གཞན་སེམས་ཤེས་པའི་མངོན་ཤེས་དེ་ཡང་གཞུང་ལམ་ཡིན་པ་ཉིད་དུ་ཁྱབ་དགོས་རེད་དེ། མངོན་སུམ་རེད་ཚར་རེད་དེ། དེ་ཡང་སྐབས་འདིར་བསྟན་གྱི་དམིགས་རྣམ་སོ་ལྔ་ཡི་སྒོ་ནས་ཐེག་དམན་གཞུང་ལམ་ཁྱད་པར་འཕགས་པའི་གཞུང་ལམ་དེ་མ་རེད། དེ་བཞིན་དུ་ད་ལྟ་དམིགས་རྣམ་སྔོན་དུ་སོང་བ་ལྟ་བས་ན་རྣམ་མཁྱེན་མངོན་སུམ་ཅིག་ཡོད་རེད་དེ། དེ་ནི་རྣམ་མཁྱེན་མངོན་སུམ་དེ་ཉིད་ཀྱང་དམིགས་རྣམ་སོ་ཆེ་ཆུང་ལྔ་ཡི་སྒོ་ནས་དམིགས་རྣམ་ཐེག་དམན་གཞུང་ལམ་ཁྱད་པར་འཕགས་པའི་གི་གཞུང་ལམ་དེ་མ་རེད་ཞེས་པ་ལ་སོགས་པའི་སྒོ་ནས་ད་ལྟའི་གཞུང་ལམ་དེ་ལ་སྤྱིར་བཏང་གི་བཤད་ན་ཐེག་པ་ཆེན་པོའི་གཞུང་ལམ་དེ་ལ་སྐབས་འདིར་དངོས་བསྟན་གྱི་ཐེག་པ་ཆེན་པོའི་གཞུང་ལམ་གཅིག་དེ་བཞིན་དུ་དེ་ནས་སྤྱིར་གཞུང་ལམ་ཙམ་འདྲ་པོ་དང་། རྗེས་ཐོབ་ཀྱི་གནས་སྐབས་སུ་མངོན་སུམ་ཡིན་པར་བྱེད་པའི་གི་གཞན་སེམས་ཤེས་པའི་མངོན་ཤེས་དང་རྣམ་མཁྱེན་མངོན་སུམ་ཡིན་པ་ལ་སོགས་དེ་འདྲའི་ཡང་མང་པོ་ཡོད་ཞེས་པའི་སྒོ་ནས་བཤད་འགྲོ་ལེ་རེད། དེ་འདི་སྤྱིར་བཏང་གི་གཞུང་ལམ་འདི་ཚོ་དེ་རྟོག་རྟོག་མེད་ལ་སོགས་པ་ག་རེ་ལ་འཇོག་དགོས་རེད་ཟེར་ན། འགའ་རེ་གིས་རྟོག་མེད་ཡིན་ཟེར་གྱི། འགའ་རེ་གིས་རྟོག་པ་ཡིན་ཟེར་གྱི་མང་པོ་ཡོད་རེད་དེ། ཡིན་ན་ཡང་གཞུང་ལམ་དེ་ལ་དེ་ནས་རྟོག་པ་ཡིན་པར་བྱེད་པ་ཡོད་རེད། རྟོག་མེད་ཡིན་པར་བྱེད་པ་ཡོད་རེད། རྟོག་པ་ཡིན་པར་བྱེད་པ་ཐམས་ཅད་སྒྲ་དང་འདྲེས་འཛིན་གྱི་རྟོག་པ་ཡིན་ཞེས་པའི་སྒོ་ནས་བཤད། ཐེག་པ་ཆེན་པོ་རང་ལུགས་ཀྱི་རྟོགས་རིགས་སྒོམ་པའི་གི་དེ་ནས་གཞུང་ལམ་ཡིན་ན་སྒྲ་དང་འདྲེས་འཛིན་གྱི་རྟོག་པ་ཡིན་པས་ཁྱབ་ཞེས་པ་ལ་སོགས་པའི་སྒོ་ནས་ད་ཡིན་ན་གི་གནས་སྐབས་སུ་དེ་ལྟ་བུའི་སྒོ་ནས་ཚུལ་ངས་དེ་ནས་བཤད་ཡོད་རེད་དེ། དེ་གཞན་ལ་རིགས་འགྲེའོ། གསུམ་པ་ནི་འདི་ལྟའི་ཡོངས་འཛིན་གྱི་མཚན་ཉིད། འཕགས་པ་ལྟར་ན་བྱང་སེམས་གཞུང་ལམ་པ་ཐེག་དམན་དུ་མི་གཏོགས་པ་ཐེག་ཆེན་ཡོངས་སུ་འཛིན་པར་བྱེད་པའི་གི་ཁྱད་ཆོས། དབྱེ་ན། དེ་ནས་བྱང་སེམས་གཞུང་ལམ་པ་ལ་དེ་ནི་ནང་གི་ཡོངས་འཛིན་ཐབས་ལ་མཁས་པ་སྟེ་སྙིང་རྗེ་ཆེན་པོ་དང་། ཕྱིའི་ཡོངས་འཛིན་དགེ་བའི་བཤེས་གཉེན་རྣམ་པ་གཉིས་ཡོད་ཅིང་། དང་པོ་གི་མཚན་ཉིད་ནི་བྱང་སེམས་གཞུང་ལམ་པ་ཐེག་དམན་དུ་མི་གཏོགས་པ་ཐེག་ཆེན་དུ་ཡོངས་སུ་འཛིན་པར་བྱེད་པའི་བྱང་སེམས་གཞུང་ལམ་པའི་རྒྱུད་ཀྱི་ཐབས་ཁྱད་པར་ཅན། གཉིས་པའི་མཚན་ཉིད་ནི་གཞུང་ཆེན་སྦྱོར་ལམ་པ་ལ་ངོ་བོ་ཉིད་མེད་པ་ལ། དེ་ནི་ངོ་བོ་ཉིད་མེད་པ་ལ་སོགས་ཀྱི་ཆོས་བསྟན་པའི་སྒོ་ནས་ཐེག་དམན་དུ་མི་གཏོང་བ་ཐེག་ཆེན་ཡོངས་སུ་འཛིན་པར་བྱེད་པའི་དགེ་བའི་བཤེས་གཉེན་ཏེ། ད་དེ་འདྲ་བཞག་པ་ཡིན། ལྷག་པ་ལྟར་ན་འདི་ལྟའི་ཡོངས་འཛིན་གྱི་མཚན་ཉིད། གཞུང་ཆེན་སྦྱོར་ལམ་པ་ལ་ཆོས་བསྟན་པའི་སྒོ་ནས་ཐེག་ཆེན་དུ་ཡོངས་སུ་འཛིན་པར་བྱེད་པའི་གི་ཁྱད་པར་གསུམ་ལྡན་གྱི་དགེ་བཤེས་ཞེས་པའི་སྒོ་ནས། ད་འདི་ད་ལྟ་སློབ་དཔོན་སེང་གེ་བཟང་པོ་ལུགས་ལ། དེ་ནི་འདི་ལྟའི་ཡོངས་འཛིན་ཡིན་ན། འོ། དེ་ཡིན་པའི་ཆ་ལས་ད་རེད། དེ་ནི་ད་ལྟ་ཕྱིར་ཡོངས་འཛིན་དགེ་བའི་བཤེས་གཉེན་དེ་ཡིན་པའི་ཆ་རེད་ཞེས་པ་ལྟ་བུ། དེ་ཞེས་རེད། དེ་དགེ་བའི་བཤེས་གཉེན་ཁོ་རང་ལ་ཁྱད་པར་རྣམ་པ་གསུམ་དེ་ལྡན་པ་ཞིག་རེད་དེ་རེད་ཞེས་པའི་སྒོ་ནས་བཤད་ལེ་རེད། འོ། འཕགས་པ་རྣམ་གྲོལ་སྡེ་ལ་དགོན་པ་ལ་དེ་ནི་ཕྱི་ཡོངས་འཛིན་དགེ་བའི་བཤེས་གཉེན་དང་ནང་གི་ཡོངས་འཛིན་ཐབས་ལ་མཁས་པ་ཞེས་པའི་སྒོ་ནས་ད་དེ་གཉིས་ཀ་ཡང་ཚུལ་བསྟན་རེད་ཅེས། ངོ་བོ་ཉིད་མེད་སོགས་དོན་ཞེས་དེ་མི་འདུ་ཞུགས་པ་བ་རྣམ་པ་ཀུན་ཏུ་ཡོངས་འཛིན་ཡིན་ཞེས་པ་ལྟ་བུ། དེ་སོགས་སྒོ་ནས་མཚན་ནས་བཞག་ཡོད་ལ། ད་དེ་སྒོ་ནས་བསྟན་ལེ་རེད་ཅེས། འོ་དེ་ནི་ཡོངས་འཛིན་ཡིན་ན། དེ་ནི་ད་ལྟ་ཕྱི་ཡོངས་འཛིན་ཡིན་པའི་ཆ་ལ་སོགས་པ་གཞན་དུ་མི་དེ་ཡོད་ཀྱི་ཡོད་ལེ་ཟ་རེད། ད་ལྟ་སློབ་དཔོན་སེང་གེ་བཟང་པོ་དགོན་པ་ལ། དགེ་བའི་བཤེས་གཉེན་ཁྱད་པར་གསུམ་ནི་ཤེས་རབ་ཀྱི་ཁྱད་པར། ཆོས་བསྟན་པའི་ཁྱད་པར། མི་མཐུན་ཕྱོགས་སྤོང་བའི་ཁྱད་པར་དང་། ད་དེ་རྣམ་པ་བཞི་ཡོད། དེ་ཡང་དེ་ཡང་མི་མཐུན་ཕྱོགས་སྤོང་བ་དེ་གི་མི་མཐུན་ཕྱོགས་སྤོང་བའི་ཁྱད་པར་དེ། དེ་བཞིན་དུ་ད་དེ་ཟེར་བ་ནི་ལས། དམིགས་པ་དང་རྣམ་པ་དང་། རྒྱུ་དང་ཡོངས་སུ་འཛིན་པ་དང་། བྱང་ཆུབ་སེམས་དཔའ་སྤྱོད་པ་ཡང་། གྲོགས་སུ་བདག་ཉིད་ཀྱི། རྣམ་གྲངས་བཞི་པོ་དེ་བསྟན་པ། སྤྱི་དང་འབྲིང་དང་ཆེན་པོ། ཉན་ཐོས་སྲས་དང་བཅས་པ་ལྟར་ཁྱད་པར་འཕགས། ངོ་བོ་ཉིད་མེད་སོགས་དོན་ཞེས་དེ་མི་མཐུན་ཕྱོགས། ད་དེ་ནི་ཀུན་ཚིག་གོ་བཞི་ཡོད་རེད། ད་དེ་ནི་སྐབས་སུ་ཤེས་རབ་ཀྱི་ཁྱད་པར་ཚིག་གོ་དང་པོ་དེ་གི་བསྟན་ཡོད་དེ། ད་ངོ་བོ་ཉིད་མེད་སོགས་དོན་ཞེས་ཟེར་གྱི་དེ་གི་ཆོས་བསྟན་ཚུལ་གྱི་ཁྱད་པར་དེ་བཤད་རེད། དེ་མི་མཐུན་ཕྱོགས་སྤོང་བ་ཟེར་གྱི་དེ་གི། འོ། དེ་ནི་ད་ལྟ་སྤོང་བའི་ཁྱད་པར་དེ་བསྟན་འོང་ནས་དེ། ད་ལྟ་ཕྱི་ཡོངས་འཛིན་དགེ་བའི་བཤེས་གཉེན་འདི་ཚོ་ཁོ་རང་གི་ཆོས་བསྟན་ཚུལ་གྱི་ཁྱད་པར་ལ་སོགས་པ་དེ་ཚོ་ལ་ཁྱད་ཆོས་རྣམ་པ་གསུམ་གྱི་སྒོ་ནས་ཚུལ་བཞག་ལེ་རེད་ཞེས་པ་ལྟ་བུ་ད་དེ་འདྲའི་བཞག་པ་རེད་གསུངས་ནས། ཁྱད་པར་རོ། བཞི་པ། སྒྲིབ་པའི་རྟེན་རིགས་ལ་རིགས་སྤྱི་ཡི་རྣམ་གཞག་དང་སྐབས་སུ་བབ་པ་བྱེ་བྲག་ཏུ་བཤད་པ་གཉིས་ལས། དང་པོ། ད་འདི་སྒྲིབ་པའི་རྟེན་རིགས་ཏེ་མཚན་གཞི་གི་ཆོས་བཞི་པ་དེ་བཤད་འགྲོ། དང་པོ་ལ་སངས་རྒྱས་ཀྱི་རིགས་ཀྱི་མཚན་ཉིད་ནི། སེམས་ཅན་གྱི་རྒྱུད་ཀྱིས་བསྡུས་པའི་སངས་རྒྱས་ཀྱི་རྒྱུ་གང་ཞིག་དྲི་མས་རྣམ་པར་དག་པ་ན་རང་དག་ཆོས་སྐུར་འགྱུར་རོ་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། སེམས་ཅན་གྱི་རྒྱུད་ཀྱིས་བསྡུས་པའི་སངས་རྒྱས་ཀྱི་རྒྱུ་གང་ཞིག་དྲི་མས་རྣམ་པར་དག་པ་ན་རང་དག་ཆོས་སྐུར་འགྱུར་རོ་ཟེར་བ་དེ་ཡིན་ན་མཐའ་གཅིག་ཏུ་རིགས་ཟེར་གྱི་དེ། དེ་ནི་ད་ལྟ་ཆོས་དབྱིངས་ཡིན་པའི་ཡོད་ཆ་ཡོད་མ་རེད། དེ་ཅི་རེད་ཟེར་ན་དེ་ལ་རྒྱས་འགྱུར་གྱི་རིགས་ཡིན་པ་ཡོད་རེད། དེའི་དོན་དུ་དེ་ནི་རང་བཞིན་གནས་རིགས་ཡིན་པ་ཡོད་རེད། རང་བཞིན་གནས་རིགས་དེ་ལ་ཡང་སྤྱིར་དེ་ནི་ཆོས་དབྱིངས་ཡིན་པའི་ཆ་ཡོད་མ་རེད། ཤེས་པ་ཡིན་པའི་ཆ་ཡང་ཡོད་རེད་ཞེས་པ་ལ་སོགས་པའི་སྒོ་ནས་བཤད་རེད། སྐབས་འདི་ནས་སྐབས་ཀྱི་ད་འདི་ཚོ་དབྱེ་བ་འདི་ཚོ་དེ་དང་མཚན་ཉིད་འདི་ཚོ་ཡོངས་སུ་རྫོགས་པ་ཐམས་ཅད་དབུ་མ་པའི་གི་ལུགས་ལྟར་གྱི་དབང་དུ་བྱས་ནས་འདི་རིགས་དེ་བཤད་ཡོད་རེད། དེ་རིགས་དེ་ལ་ད་འདི་ཡོན་ཏན་གྱི་གནས་སྐབས་སུ་བསྟན་པ་འདྲ་པོ་དང་། དེ་ནས་ད་ལྟ་བོད་ཟླ་ཟབ་མོ་གཏེར་གྱི་ཁ་འབྱེད་གནས་སྐབས་སུ་འདི་ཚོ་གི་གནས་སྐབས་སུ་བསྟན་འོང་དུས་སྤྱིར་བྱེ་བྲག་ཏུ་སྨྲ་བ་མདོ་སྡེ་པ་སེམས་ཙམ་པ་གི་དེ་བཞིན་དུ་དབུ་མ་པའི་གི་ལུགས་བཞི་ཆར་ལ་ཡང་ཚུལ་ཤེས་པའི་སྒོ་ནས་དེ་ན་བཤད་ཡོད་རེད། བྱེ་བྲག་ཏུ་སྨྲ་བ་འདི་ཚོ་གི་ལུགས་ལ་འདི་རིགས་ཟེར་གྱི་དེ་ཆོས་དབྱིངས་ཟེར་གྱི་ལ་སོགས་པ་དེ་ཅི་ཁས་ལེན་མ་རེད་དེ། ད་ལྟ་སེམས་བྱུང་མ་ཆགས་པའི་གི་རང་བཞིན་དེ་ནི་ད་དེ་འདྲ་ཞིག་ལ་འཇོག་དགོས་རེད་གསུངས་རེད། དེ་ལ་དེ་ནི་ད་ལྟ་ཟད་སྐྱེས་དང་གནས་མིན་དེ་ནི་དང་དེ་བཞིན་ད་དེ་དག་ངེས་མེད་སོགས་ཀྱི་དེ་ནི་ཆོས་ཤེས་པ་འདྲ་པོ་དང་། ད་དེ་འདྲའི་སྒོ་ནས་ཐེག་པ་ཆེན་པོའི་ཆོས་ལ་དགའ་ལ་སོགས་པ་ད་དེ་འདྲའི་སྒོ་ནས། ཆོས་ལ་སོགས་པ་ལ་བཤད་ཡོད་རེད། དེ་བོད་ཟླ་དང་པོ་གི་གནས་སྐབས་སུ་ནི་བྱེ་བྲག་སྨྲ་བའི་ལུགས་ལ་རང་བཞིན་གནས་རིགས་ཞེས་པའི་གི་ཐ་སྙད་དེ་ཡོད་མ་རེད། ཅི་རེད་ཟེར་ན་རང་བཞིན་ཟེར་གྱི་གི་དོན་ཚང་མ་རེད། འདུ་བྱེད་རེད་ས་རེད་དེ་རང་བཞིན་གནས་རིགས་ཀྱི་ཐ་སྙད་ཡོད་མ་རེད་ཟེར་བ་འདྲ་ཞིག་ནས་བསྟན་ཡོད་རེད། ཡོན་ཏན་རབ་གསལ་གྱི་གནས་སྐབས་སུ་ནི་བྱེ་བྲག་སྨྲ་བ་དེ་གི་འགའ་རེ་གི་རང་བཞིན་གནས་རིགས་ཁས་ལེན་ལེ་མ་རེད་ཞེས་གསུངས་འོང་དེ། དེ་བྱེ་བྲག་སྨྲ་བ་གི་དེ་ནི་རང་བཞིན་གནས་རིགས་ཟེར་འདི་ཅིག་ཁས་ལེན་ལེ་རེད་ཞེས་པའི་སྒོ་ནས་ད་དེ་བྱེ་བྲག་སྨྲ་བ་གི་རང་བཞིན་གནས་རིགས་ཟེར་གྱི་ཅིག་ད་ཁས་ལེན་མི་འོང་འདྲ་བྱས་ནས་དེ་ནི་ཕར་བཤད་བསྡད་པ་བཟོ་ལྟ་ན་ད་དེ་འདྲ་ཞིག་སྒོ་ནས་ཡང་བཤད་བསྡད་པ་ལྟ་བུ་ད་དེ་འདྲ་རེད་གི་ལེ། དེ་མདོ་སྡེ་པ་གིས་ཡང་ད་ལྟ་སེམས་ཅན་གྱི་རྒྱུད་ཀྱིས་བསྡུས་པའི་གི་དེ་ནི་ད་ལྟ་ཟག་མེད་ཡེ་ཤེས་སྐྱེ་བྱེད་ཀྱི་དེ་ནི་ད་ལྟ་ཆ་ཞིག་ལ་དེ་ནི་རང་བཞིན་གནས་རིགས་ཞེས་ཟེར་གི་ན་འདྲ་ད་རིགས་ཞེས་འཇོག་དགོས་རེད། ད་དེ་འདྲའི་དེ་ད་ལྟ་འདུ་བྱེད་ཡིན་པ་ནི་དེ་ད་ཁས་ལེན་ལེ་ས་རེད། སེམས་ཙམ་པའི་ལུགས་ལ་དེ་ཡང་རང་བཞིན་ད་ལྟ་རིགས་ཟེར་གྱི་དེ་ད་འདུ་དེ་ནི་རང་བཞིན་གནས་རིགས་དང་རྒྱས་འགྱུར་གྱི་རིགས་ཞེས་པ་ལྟ་བུ་ད་དེ་འདྲའི་གཉིས་སུ་ཕྱེ་འོང་དེ་རང་བཞིན་གནས་རིགས་དང་རྒྱས་འགྱུར་རིགས་གང་ཡིན་ན་ཡང་དེ་འདུ་བྱེད་ཡིན་པའི་ཆ་དེ་ཡོད་ལེ་ས་རེད། དེ་བྱས་འོང་དེ་སེམས་ཙམ་པའི་ལུགས་ཀྱི་དབང་དུ་བྱས་པའི་རང་བཞིན་གནས་རིགས་དེ་ག་རང་ཅིག་ལ་འཇོག་དགོས་རེད་ཟེར་འོང་ན། དེ་ནི་ད་ལྟ་ཟག་མེད་ཀྱི་ཡེ་ཤེས་སྐྱེ་བྱེད་ཀྱི་དེ་ནི་ཀུན་གཞི་རྣམ་སྨིན་གྱི་ཆ་དང་ས་བོན་གྱི་ཆ་ཟེར་གྱི་འདུག་ན་ས་བོན་གྱི་ཆ་ཡིན་པ་ལྟ་བུ། དེ་ནི་ད་ལྟ་དེ་གཉིས་ནང་ནས་ས་བོན་གྱི་ཆ་རེད་དེ་རེད་ལས། དེ་ལ་དེ་ནི་འཇོག་བསྡད་པ་ལྟ་བུ་ཅིག་རེད། བདེ་བར་གཤེགས་པའི་སྙིང་པོ་ཟེར་གྱི་དེ། གཞི་དུས་ཀྱི་བདེ་བར་གཤེགས་པའི་སྙིང་པོ་ཟེར་གྱི་དེ་ས་ཐོབ་ཟུང་དུ་འཇུག་པའི་ཆ་ནས་བཞག་བསྡད་པ་ལྟ་བུ་རེད། དེ་ནི་རང་བཞིན་གནས་རིགས་ཟེར་གྱི་དེ་གསལ་བ་གི་རྐྱང་པའི་ཆ་ནས་ཚུར་བཞག་བསྡད་པ་ལྟ་བུ་རེད་དེ། དེ་རང་བཞིན་གནས་རིགས་ཟེར་གྱི་དེ་འདུ་བྱེད་རེད། འདུ་བྱེད་ཡིན་པའི་ཆ་ཟེར་གྱི་རེད། འདུས་མ་བྱས་བདེ་བར་གཤེགས་པའི་སྙིང་པོ་དེ་འདུས་མ་བྱས་རེད་ཞེས་པའི་སྒོ་ནས་དེ་ནི་གཞུང་ཐོབ་མི་སྲིད་པ་ཤེས་རེད། དབུ་མ་ཐལ་འགྱུར་ལུགས་ལ། དེ་ད་ལྟ་རང་བཞིན་གནས་རིགས་ཟེར་གྱི་དེ་ལ་ད་ལྟ་འདིའི་གནས་སྐབས་སུ་ཀུན་མཁྱེན་རོང་སྟོན་ཆེན་པོས་ཚིག་དོན་རབ་གསལ་གྱི་གནས་སྐབས་སུ་རྒྱས་འགྱུར་གྱི་རིགས་རང་བཞིན་གནས་རིགས་ཟེར་གྱི་དེ་ལ་འདུ་བྱེད་རང་བཞིན་གནས་རིགས་ཟེར་གྱི་ཅིག་བཤད་འདུག་རེད་ཟེར། ད་དེ་ཡང་བོད་ཟླ་ཟབ་མོ་ཟེར་གྱི་ན་འདྲ་སྟེ། འོ་ན་འདི་ཀུན་མཁྱེན་རོང་མའི་གཞུང་གཞན་གྱི་གནས་སྐབས་སུ། འདི་ཀུན་མཁྱེན་རོང་སྟོན་ཆེན་པོ་ཁོ་རང་གི་ཕུགས་ཀྱི་བཞེད་པ་ཅིག་མ་རེད། ཕུགས་ལ་རང་བཞིན་གནས་རིགས་ཡིན་ན་དེ་ནི་འདུས་མ་བྱས་ཡིན་པས་ཁྱབ་པ་དེ་རོང་སྟོན་ཆེན་པོ་ཞལ་གྱིས་བཞེས་སྲོལ་ཡོད་རེད་དེ། ཡིན་ན་ཡང་ཕྱོགས་སྤོང་གསོ་བའི་ཚུལ་དུ་དེ་ནི་རང་བཞིན་གནས་རིགས་ལ་འདུས་བྱས་ཡིན་པ་ཅིག་བཤད་བསྡད་རེད་ཞེས་པ་ལྟ་བུ་དེ་འདྲའི་བཤད་རེད། གང་ལྟར་འདི་ཡིན་ན་རབ་གསལ་གྱི་གནས་སྐབས་སུ་ནི་དེ་ནི་རང་བཞིན་གནས་རིགས་དེ་ལ་འདུས་བྱས་རང་བཞིན་གནས་རིགས་དང་འདུས་མ་བྱས་རང་བཞིན་གནས་རིགས་ཞེས་པའི་སྒོ་རྣམ་པ་གཉིས་སུ་བཤད་རེད། དེ་འདིའི་གནས་སྐབས་སུ་ཡང་དེ་ནི་གཉིས་སུ་བཤད་རེད། ཚུལ་རབ་གསལ་གྱི་གནས་སྐབས་སུ་དེ་འདྲ་བཤད་ཡོད་པ་ལྟར་དུ་སྒོ་ནས་ཕར་བཤད་ནས་ཡིན་ས་རེད། དེ་རང་བཞིན་གནས་རིགས་དེ་དང་རྒྱུ་དུས་བདེན་བཞི་གཉིས་པོ་ཆ་མཉམ་ཨེ་རེད་མི་རེད་ཟེར་ན། དེ་འདི་འདུས་བྱས་རང་བཞིན་གནས་རིགས་ཟེར་ནས་ཅིག་ཡོད་པའི་དབང་དུ་བྱས་ན་དེ་ཆ་མཉམ་མ་རེད། འདུས་བྱས་རང་བཞིན་གནས་རིགས་དེ་མེད་པའི་དབང་དུ་བྱས་ན་ནི་རྒྱུ་དུས་ཀྱི་བདེན་བཞི་གཉིས་པོ་དེ་དང་རང་བཞིན་གནས་རིགས་རྣམ་པ་གཉིས་པོ་དེ་ཆ་མཉམ་རེད་འདོད་རེད་ཞེས་པའི་སྒོ་ནས་དབུ་མ་པ་རྣམས་ཀྱིས་དེ་འདྲའི་ཚུལ་གྱི་སྒོ་ནས་ཚུར་འཇོག་རེད་ཞེས་པའི་སྒོ་ནས་ད་དེ་འདྲའི་འདྲ་ཅིག་ཚུར་བཤད་ཡོང་རེད་ལ། ད་འདི་མཚན་ཉིད་ཀྱི་དབང་དུ་བྱས་ན་སེམས་ཅན་ཡ་གཅིག་གིས་བསྡུས་པའི་སངས་རྒྱས་ཀྱི་རྒྱུ་གང་ཞིག་དྲི་མས་རྣམ་པར་དག་པ་ན་རང་དོན་ཆོས་སྐུར་འགྱུར་དུ་རུང་བ་ཟེར། ཡིན་ན་ངོ་བོའི་སྒོ་ནས་དབྱེ་བ། ཐེག་པའི་སྒོ་ནས་དབྱེ་བ། གནས་སྐབས་ཀྱི་སྒོ་ནས་དབྱེ་བ་དང་བཅས་ཏེ་རྣམ་པ་གསུམ་ཡོད་པ་ལས། ད་འདི་གནས་སྐབས་སུ། ཉན་ཐོས་དང་རང་སངས་རྒྱས་ཀྱི་རྒྱུད་ཀྱི་རིགས་འདྲ་པོ་དང་། ལམ་ཤེས་ཀྱི་རྒྱུད་ཀྱི་རིགས་ལ་སོགས་པ་ཡོངས་སུ་རྫོགས་པ་ཐམས་ཅད་ཀྱང་སངས་རྒྱས་ཀྱི་རིགས་ཡིན་ཞེས་པའི་སྒོ་ནས་བཤད་འགྲོ་ཚུལ་ཡོད་རེད། ད་ལྟ་ཐེག་པ་སྤྱི་དེ་ངེས་ས་རེད་ལ། ད་དེ་ལ་དང་པོ་ལ་དེ་ནས་རང་བཞིན་གནས་རིགས་དང་རྒྱུན་ཆད་ཀྱི་རིགས་གཉིས་ལས། དང་པོ་མཚན་ཉིད་ནི། དྲི་མ་དང་བཅས་པའི་སེམས་ཀྱི་གསལ་སྟོང་གང་རུང་གི་ཆ་གང་ཞིག་ཟེར་ཡང་ན། ཡང་ན་གསལ་བའི་ཆ། ཡང་ན་སྟོང་པའི་ཆ་གང་རུང་གི་ཆ་གང་ཞིག་དྲི་མས་རྣམ་པར་དག་པ་དང་ངོ་བོ་ཉིད་སྐུའི་ཁྱད་ཆོས་གསུམ་གང་རུང་རྒྱུད་དུ་རུང་བ། ཡིན་ན་འདུས་བྱས་རང་བཞིན་གནས་རིགས་དང་འདུས་མ་བྱས་རང་བཞིན་གནས་རིགས་རྣམ་པ་གཉིས་ལས། དང་པོ་མཚན་ཉིད་ནི། དྲི་མ་དང་བཅས་པའི་སེམས་ཀྱི་གསལ་བའི་ཆ་གང་ཞིག་ཟག་མེད་ཡེ་ཤེས་སུ་འགྱུར་དུ་རུང་བ། བྱང་ཆུབ་ས་ལ་གནས་གྱུར་པའི་སྒོ་ནས་ཟག་མེད་ཡེ་ཤེས་སུ་འགྱུར་དུ་རུང་བ་ཟེར། ད་འདི་ཡང་དེ་ཀུན་མཁྱེན་རོང་སྟོན་ཆེན་པོས་ཞུས་པ་ལྟར་གྱི་དབང་དུ་བྱས་ནས་འདུས་བྱས་རང་བཞིན་གནས་རིགས་ཟེར་གྱི་ཡོད་པའི་དབང་དུ་བྱས་ནས་ད་དང་ལུས་ད་ལྟ་སུ་རབ་གསལ་གྱི་གནས་སྐབས་སུ་བསྟན་པའི་དབང་དུ་བསྟན་པ་ལྟར་དུ་བྱས་ནས་ཡོན་ཏན་དང་འདི་གཉིས་ཆར་གནས་སྐབས་སུ་ཤེས་ཡོང་། གཉིས་པའི་མཚན་ཉིད་ནི་དྲི་མ་དང་བཅས་པའི་སེམས་ཀྱི་སྟོང་པའི་ཆ་གང་ཞིག་དག་པ་གཉིས་ལྡན་གྱི་ཡེ་ཤེས་སུ་འགྱུར་དུ་རུང་བ། འདིར་བྱས་ན་རང་བཞིན་གནས་རིགས་དང་ངོ་བོ་ཉིད་སྐུ་ལ་འབྲེལ་བ་ཅུང་ཟད་ཅིག་གྲུབ་འདྲ་ལ་སོགས་ཟེར་འོང་སྟེ། དེ་ནི་རང་བཞིན་གནས་རིགས་དང་ངོ་བོ་ཉིད་སྐུ་ལ་ད་ལྟ་འབྲེལ་བ་ཅུང་ཟད་ཅིག་གྲུབ་འདྲ་ལ་ཟེར་འོང་སྟེ། ད་ལྟ་རང་བཞིན་གནས་རིགས་ཟེར་འོང་སྟེ་དེ་ངོ་བོ་ཉིད་སྐུ་ཟེར་གྱི་དེ་ད་སངས་རྒྱས་ས་ཡ། དེ་ནི་ཆོས་སྐུ་ཟེར་གི་ན་འདྲ་སྟེ། ད་སངས་རྒྱས་ས་ཡ་དག་པ་གཉིས་ལྡན་གྱི་ཡེ་དེ་ལ་བཞག་དགོས་ཟེར་གི་ལས། དེ་ནས་དྲི་མ་དང་བཅས་པའི་སེམས་ཀྱི་སྟོང་ཆ་འདྲ་པོ་དེ་ད་དེ་རྒྱུ་བྱེད་ལ་རེད་ཟེར་བ་དེ་འདུས་བྱས་ཀྱི་མ་རེད་ལ། དེ་ན་ཡང་ད་དེ་ལ་སྤྱིར་བཏང་གི་རང་རིག་གི་རྒྱུ་ཟེར་ནས་སྐྱེ་བཞི་གི་རྒྱུ་འབྲས་ཀྱི་མ་ཡིན་ན་རང་རིག་གི་རྒྱུ་འབྲས་ལ་སོགས་པ་དེ་འདྲ་ནི་སྦྱར་བའི་སྒོ་ནས་དེ་ནས་འབྲེལ་བ་ཞིག་བཞག་ཐུབ་ལེ་ཡིན་ན་ཟེར་བཟོ་འདྲ་ཅིག་ཟེར་ལེ་ཟ་རེད་དེ། ཅུང་ཟད་ཅིག་གྲུབ་འདྲ་ལ་སོགས། རྒྱུན་ཆད་ཀྱི་རིགས་ཀྱི་མཚན་ཉིད་ནི། རིགས་སད་པའི་རྟགས་ཀྱིས་བྱུང་བའི་འདུ་བྱེད་ཀྱི་དགེ་རྩ་གང་ཞིག་དྲི་མས་རྣམ་པར་དག་པ་ན་ཡེ་ཤེས་ཕྱི་མ་གསུམ་གང་རུང་རྒྱུད་དུ་རུང་བ་ཞེས་པ་ལྟ་བུ། དེ་གསུངས་རེད། རིགས་སད་པའི་རྟགས་ཀྱིས་བྱུང་བའི་འདུ་བྱེད་ཀྱི་དགེ་རྩ་གང་ཞིག་ཟེར་འོང་ད་འདི་ཐེག་པ་ཆེན་པོའི་གི་དེ་ནི་ད་ལྟ་རིགས་སད་ཟེར་དགོས་ན་འདྲ་སྟེ། ད་དེ་རིགས་སད་ཀྱི་འདྲ་པོ་དེ་ཐེག་པ་ཆེན་པོ་ལྟར་ལ་སོང་སོང་ན་རང་རིག་གི་ཁོ་རང་སྙིང་རྗེ་ཆེ་བ། ཐེག་པ་ཆེན་པོའི་ཆོས་ལ་མོས་པ། དེའི་བཞིན་དུ་དེ་ནི་གཏོང་སེམས་དེ་ནི་གཏོང་ཕོད་ཆེ་བ་ལ་སོགས་པ་ད་འདི་ཚོ་འདྲ་པོ་ཅིག་ལ་དེ་ནི་རིགས་སད་པ་ཞེས་པ་ལྟ་བུ་ཅིག་ནི་སྦྱར་གི་ལས། འོན་ཀྱང་དེ་ནི་ད་ལྟ་འདི་རྒྱུན་ཆད་ཀྱི་རིགས་ཟེར་འོང་དེ་ཡང་ཁོ་རང་དེ་རིགས་སད་པའི་སྟོབས་ཀྱི་སྒོ་ནས་ཚུར་བྱུང་བ་ཅིག་དགོས་ལེ་རེད་ཞེས་པ་ལྟ་བུ་ཅིག་ཟེར་འཛིན་གི་ལས། དེ་ལྟ་ཅི་སྟེ་རིགས་སད་ཚར་འོང་དེ་ལ་ནི་ཐེག་ཆེན་གྱི་ལམ་དུ་ཞུགས་པའི་བྱ་བ་དེ་འདྲ་པོ་དེ་དེ་ནི་ད་ལྟ་ཅི་ཡོད་མ་རེད་སྙམ་པ་ལྟ་བུ་ཅིག་རེད་དེ་གི་ལས། རིགས་སད་པའི་རྟགས་ཀྱིས་བྱུང་བའི་འདུ་བྱེད་དགེ་རྩ་གང་ཞིག་དྲི་མས་རྣམ་པར་དག་པ་ན་ཡེ་ཤེས་ཕྱི་མ་གསུམ་གང་རུང་རྒྱུད་དུ་རུང་བ་ཟེར། དེ་ནི་ད་ལྟ་སྤྱིར་ཡེ་ཤེས་དེ་ལ་རྣམ་པ་ལྔ་ཞིག་རུང་མེ་ལོང་ལྟ་བུའི་ཡེ་ཤེས། དེ་ནི་ད་ལྟ་མཉམ་པ་ཉིད་ཀྱི་ཡེ་ཤེས། ཆོས་ཀྱི་ཡེ་ཤེས། བྱ་གྲུབ་པའི་ཡེ་ཤེས། ཚུར་མཐོང་ཡེ་ཤེས་ཞེས་པ་ལྟ་བུ་དེ་ཟེར་ནོ་རེད་ལས། དེ་སངས་རྒྱས་ཡེ་ཤེས་ལ་བྱ་གྲུབ་ཡེ་ཤེས། ཚུར་མཐོང་ཡེ་ཤེས། དེ་ནི་ད་ལྟ་ཆོས་ཀྱི་ཡེ་ཤེས་ཞེས་པ་ལྟ་བུ་ད་དེ་འདྲའི་རྣམ་པ་གསུམ་དུ་རྒྱུད་དུ་རུང་བ་ཟེར་ལེ་ཟེར། ད་ལྟ་དེ་ནི། ད་ལྟ་དེ་མེ་ལོང་ལྟ་བུའི་ཡེ་ཤེས། ཀུན་གཞི་རྣམ་པར་ཤེས་པ་དེ་མེ་ལོང་ལྟ་བུའི་ཡེ་ཤེས་ཉིད་དུ་འགྱུར་རུང་བ་ལ་སོགས་པ་ད་དེ་འདྲའི་འདྲ་ཞིག་ཡོད་རེད་ལས། ཕྱི་མ་གསུམ་གང་རུང་རྒྱུད་དུ་རུང་བའོ། རྒྱུ་ལྟར་རྒྱུན་ཆད་ཀྱི་རིགས་གཟུགས་སྐུ་གཉིས་སུ་འགྱུར་བར་རུང་བ་གསུངས་པའི་གི་དོན་ཡང་འདི་ཡིན་ནོ་ཟེར་འོང་སྟེ། རྒྱུན་ཆད་ཀྱི་རིགས་དེ་གཟུགས་སྐུ་གཉིས་སུ་འགྱུར་བར་རུང་ཟེར་འོང་སྟེ། སངས་རྒྱས་ཀྱི་ས་ཡི་གཟུགས་སྐུ་གཉིས་པོ་དེ་ཡེ་ཤེས་ཕྱི་མ་གསུམ་པོ་དེ་ལ་ནི་སངས་རྒྱས་ས་ད་སངས་རྒྱས་རང་ངོས་ལ་སྐུ་གསུམ་དབྱེར་མེད་རེད་དེ་རེད་ལས། དེ་ཡང་ཡེ་ཤེས་ཕྱི་མ་གསུམ་པོ་དེ་ལ་དེ་གཟུགས་སྐུ་གཉིས་ཟེར་ལོངས་སྐུ་དང་སྤྲུལ་སྐུ་གཉིས་དུ་འཇོག་དགོས་ཙང་འོང་དེ་ལ། ད་ལོངས་སྐུ་དང་གཟུགས་སྐུ་རྣམ་པ་གཉིས་པོ་དེ། དེ་ནི་ད་ལྟ་རྒྱུན་ཆད་ཀྱི་རིགས་དེ་ཉིད་ཀྱིས་སངས་རྒྱས་རང་ངོས་ཀྱི་དབང་དུ་བྱས་པའི་གཟུགས་སྐུ་དང་ལོངས་སྐུ་གཉིས་སུ་འགྱུར་ཟེར་གྱི་ན་འདྲ། ཡེ་ཤེས་ཕྱི་མ་གསུམ་དུ་འགྱུར་ཟེར་གྱི་ན་འདྲ་སྟེ་དེ་དོན་དག་གཅིག་པ་རེད་གསུངས་རེད། རྒྱུན་ཆད་ཀྱི་རིགས་གཟུགས་སྐུ་གཉིས་ཀྱི། དེ་ནི་གཉིས་སུ་འགྱུར་དུ་རུང་བ་གསུངས་པའི་དོན་འདི་ཉིད་ཡིན་ནོ། གཉིས་པ་ལ་གནས་སྐབས་ཉན་ཐོས་ཀྱི་དང་གནས་སྐབས་རང་རྒྱལ་གྱི་རིགས་དང་གནས་སྐབས་ཐེག་ཆེན་གྱི་རིགས་དང་གསུམ་ཡོད་པ་ལ་དང་པོ་མཚན་ཉིད་ནི། རིགས་གང་ཞིག་གནས་སྐབས་ཉན་ཐོས་ཀྱིས་ཀྱང་ཐོབ་པར་འགྱུར་བ་སྟེ། འགྱུར་བ། དེ་གཞན་ལ་རིགས་འགྲེའོ་ཟེར་འོང་སྟེ། རིགས་གང་ཞིག་གནས་སྐབས་ད་ལྟ་ཉན་ཐོས་ཀྱིས་ཀྱང་ཐོབ་པར་འགྱུར་བ། རིགས་གང་ཞིག་གནས་སྐབས་དེ་ནི་ད་ལྟ་རང་རྒྱལ་གྱིས་ཀྱང་ཐོབ་པར་འགྱུར་བ། རིགས་གང་ཞིག་གནས་སྐབས་ཐེག་ཆེན་གྱིས་ཀྱང་ཐོབ་པར་འགྱུར་བ་ཞེས་པ་ལྟ་བུ་དང་དེ་འདྲའི་སྒོ་ནས་དེ་ནི་འགྲེ་དགོས་གསུངས་རེད། ད་ལྟ་གནས་སྐབས་ཀྱི་སྒོ་ནས་དབྱེ་ན། དེ་ནི་ད་ལྟ་ཐེག་པའི་སྒོ་ནས་དབྱེ་ཡོང་ན། ད་གསུམ་པ་ལ་ཟེར་ད་གསུམ་པ། མ་རེད་གོ། ད་འདི་ཚད་པའི་སྒོ་ནས་དབྱེ་བ་དེ་རེད་གི་ལ། ད་ལྟ་དེ་གོང་དུ་ཞུ་རྒྱུ་དེ། ད་འདི་གནས་སྐབས་ཀྱི་སྒོ་ནས་དབྱེ་འོང་ལ་རེད། གནས་སྐབས་ཀྱི་སྒོ་ནས་དབྱེ་འོང་ན། ངེས་པའི་རིགས་དང་མ་ངེས་པའི་རིགས་རྣམ་པ་གཉིས་ཡོད་པ་ལས། གནས་སྐབས་ངེས་པའི་རིགས་དང་གནས་སྐབས་མ་ངེས་པའི་རིགས་གཉིས་ཡོད་པ། དང་པོ་མཚན་ཉིད་ནི། མཐར་ཐུག་གི་དབང་དུ་བྱས་ན་རིགས་ངེས་མ་ངེས་ཟེར་རྒྱུ་ཡོད་མ་རེད། ཐམས་ཅད་ཁོ་མཐར་ཐུག་རིགས་ངེས་རྐྱང་རྐྱང་རེད་ཀྱི་རེད་ཟེར། མཐར་ཐུག་ཐེག་པ་ཆེན་པོ་གི་རིགས་ངེས་པ་རྐྱང་རྐྱང་རེད་ཀྱི་རེད་ཟེར། གནས་སྐབས་དེ་ནས་ངེས་པའི་རིགས་དང་གནས་སྐབས་མ་ངེས་པའི་རིགས་ཟེར་ཡོང་། གནས་སྐབས་རིགས་ངེས་པ་ཟེར་ཡོང་དེ་ཁོ་རང་གནས་སྐབས་ཉན་ཐོས་ཀྱི་རིགས་ངེས་པ། གནས་སྐབས་བྱང་ཆུབ་ཀྱི་རིགས་ངེས་པ། བྱང་སེམས་ཀྱི་རིགས་ངེས་པ་ཞེས་པ་ལ་སོགས་པའི་སྒོ་ནས་བྱ་རྒྱུ་ཡོད་རེད་ལ། མ་ངེས་པའི་རིགས་ཟེར་ཏེ་གནས་སྐབས་མ་ངེས་པ་རེད་ཟེར། གནས་སྐབས་མ་ངེས་ཟེར་གྱི་དེ་གནས་སྐབས་ཉན་ཐོས་དང་གནས་སྐབས་རང་རྒྱལ། གནས་སྐབས་བྱང་ཆུབ་ལ་སོགས་དེ་ནི་དེ་གོ་རང་དེ་དག་གོ་རང་ཉིད་དུ་མ་ངེས་པ་ལ་སོགས་པ་དེ་ནི་སྒོ་ནས་བཤད་འགྲོ་རེད་ལ། དང་པོ་མཚན་ཉིད་ནི། རིགས་གང་ཞིག་གནས་སྐབས་ཁྱད་པར་དག་ཏུ་བརྗོད་དུ་མི་རུང་བ་ཟེར། དཔེར་ན་ཁོ་རང་ཉན་ཐོས་ཀྱི་དེ་ནི།